ཨོ་ཡ། དེ་རིང་ང་ཚོ་ཉི་མ་གསུམ་པ་ལ་ཨ་ནི་སྔོན་འཇུག་གི་རྟགས་ཀྱི་འཇུག་པ་ཞུ་གི་ཡོད། ཁ་སང་བཤད་ཡ་དེ་ཡི་གེ་ཕྱི་ཡི་རྟགས་ཀྱི་དབྱེ་བ་དང་གཅིག་བྱས། བྱ་ར་མིང་གཞིའི་རྟགས་ཀྱི་འཇུག་པ་ཞུ་ཚར་བ་ཡིན། བྱ་ར་མིང་གཞིའི་རྟགས་ཀྱི་འཇུག་པའི་གི་ནང་ལོགས་ནས་དོགས་གཅོད་ཁ་ཤས་ཅིག་ཞུ་ཐུབ་མ་སོང་། ལྷག་སོང་། ཡིན་ནའང་གལ་ཆེ་འདྲ་བོ་ཞེ་དྲག་ཚིག་གོ་ཚུགས་མེད། དེ་ནི་སོ་སོའི་ངའི་དྲན་འཇུག་གི་རྟགས་ཀྱི་འཇུག་པའི་རྣམ་བཤད་མཁས་པའི་དགོངས་རྒྱན་དེ་ཕལ་ཆེར་དེ་ཡོད་ཀྱི་རེད། ཨིན་བུག་ནང་ལ་ཁྲིད་དེབ་ནང་ཡོད་ཀྱི་རེད། དེ་ལ་གཟིགས་རོགས་གྱིས། དེ་རིང་ང་ཚོ་ཞུ་ཡ་དེ་སྔོན་འཇུག་གི་རྟགས་ཀྱི་འཇུག་པ་ཞུ་གི་ཡོད། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ལ་ཐོག་མའི་ས་བཅད་གཉིས་བྱས། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དང་སྔོན་འཇུག་གི་རྟགས་ཀྱི་འཇུག་ཚུལ་བཤད་པ་ཟེར་གཉིས་བྱས། དང་པོ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་ལ། རྟགས་ཀྱི་དབྱེ་བ་བཤད་ས་དེ་ག་བ་ནས་བཤད་པ་རེད། དང་པོ་སྔོན་འཇུག་ལྔ་དེ་ག་བ་ནས་ཚུར་བསྟན་པ་རེད། ཚུར་བསྟན་ཚར་བའི་སྔོན་འཇུག་ལྔ་དེ་ལ་རྟགས་ཀྱི་དབྱེ་བ་ག་འདྲ་བྱས་ནས་བཤད་པ། རྟགས་ཀྱི་དབྱེ་བའི་གི་གཞི་དེ་སུ་རེད། དེ་ལ་རྟགས་ཀྱི་དབྱེ་བ་ག་འདྲ་བྱས་ནས་བཤད་པ་རེད་ཟེར། འོ་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་བཤད། དེ་ནས་རྩ་བ་ནང་ལོགས་ལ། མོ་ཡི་ཡི་གེའི་ནང་ནས་ནི། འཇུག་པའི་ཡི་གེ་ཅི་ཡོད་བཞག་ཟེར། དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ལྷས་མཐའ་ཚིག་གཉིས་ཡར་བསྣན་ནས་ཤིན་ཏུ་མོ་དང་མང་ཤོས་གཉིས་མོ་ཡི་ནང་དུ་བསྡུས་ཤིག་སྟེ། ཨ་ནི་མོ་ཡི་ཡི་གེའི་ནང་ནས་ནི་ཟེར། ཁ་སང་བཤད་པ་ནང་བཞིན་གྱི་སྔོན་འཇུག་མིང་གཞི་ས་བཅད་30་པོ་དེ་རྟགས་ཀྱི་དབྱེ་བ་ལྔར་བཤད་པ་དེ་ཡང་བསྡུས་ནས་རྟགས་ཀྱི་དབྱེ་བ་གསུམ་དུ་ཕྱེ་བའི་ཕོ་མོ་མ་ནིང་གསུམ་གྱི་ནང་ལོགས་ནས་མོ་ཡིག་ཁོ་ནའི་ནང་ལོགས་ནས། མོ་ཡི་ཡི་གེ་ལུས་འདི་བྱས་ན་19། ལུས་གཞན་བྱས་ན་20་གི་ནང་ལོགས་ནས་རྗེས་སུ་འཇུག་པའི་ཡི་གེ་ག་ང་ད་ན་བ་མ་ག་ར་ལ་སོགས་དང་བཅས་པ་དབྱུང་བར་བྱ་དགོས་ཀྱི་རེད། ཨ་ནི་རྗེས་འཇུག་ཨ་ནི་འཇུག་པ་བཅུ་ཡི་ནང་ནས་ནི་སྔོན་འཇུག་ཡི་གེ་ལྔ་ཡོད་བཞག་རྗེས་སུ་འཇུག་པའི་ཡི་གེ་10་པོ་གི་ནང་ལོགས་ནས་སྔོན་དུ་འཇུག་པའི་ཡི་གེ་ག་ད་བ་མ་ག་ང་དེ་ཚོའི་དབྱེ་བ་ཕྱེ་དགོས་ཀྱི་རེད། དེ་གི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་ས་དེ་ངོས་བཟུང་བ་རེད། དེ་ལས་རྟགས་ཀྱི་དབྱེ་བ་ག་ཚོད་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞིར་དབྱེ། སྔོན་འཇུག་ལྔ་པོ་དེ་ལ་ཡང་ཕོ་དང་གཅིག་བྱས། མོ་དང་གཉིས་བྱས། ཨ་ནི་མ་ནིང་དང་གསུམ་བྱས། ཤིན་ཏུ་མོ་དང་བཞི་བྱས། དབྱེ་བ་བཞི་ཕྱེ་གི་ཡོད་རེད། བྱས་ན་དབྱེ་བ་བཞི་ཕྱེ་བའི་གི་སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་སུ་རེད། མ་ནིང་སུ་རེད། མོ་སུ་རེད། ཤིན་ཏུ་མོ་སུ་རེད་ཟེར་ན། དེ་ནས་རྩ་བའི་ནང་ལོགས་ལ་གསལ་པོ་བཤད་ཡོད་མ་རེད། དེ་ནས་འགྲེལ་བཤད་ཀྱི་ནང་ལོགས་ནས་དབྱེ་བ་གསལ་པོ་དང་པོ་བཤད་ས་དེ། དེ་ནས་དབུས་པ་བློ་གསལ་གྱི་རྟགས་འཇུག་གི་འགྲེལ་བ་དེ་རེད། རྟགས་འཇུག་གི་འགྲེལ་བ་ནང་ལ་བ་དེ་ཕོ་རེད། ག་ད་གཉིས་མ་ནིང་རེད། འ་མོ་རེད། འ་དེ་ཤིན་ཏུ་མོ་རེད་ཟེར་ནས་བཤད་པ་རེད། དེ་བཤད་པ་ནང་བཞིན་གྱི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ལྷས་མཐའ་ནང་ལོགས་ལ་བ་ཕོ་ག་ད་གཉིས་མ་ནིང་འ་མོ་མ་ནི་ཤིན་ཏུ་མོའོ་ཟེར་ནས་ལབ། ང་ཚོ་ནོར་གྱི་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་ད་མ་ནིང་འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་ཟེར་མཁན་དེ་རེད་དོན་དག་ཨོ་ཡ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དེ། བ་ཕོ་རེད། ག་ད་གཉིས་མ་ནིང་རེད། འ་མོ་རེད། མ་ཤིན་ཏུ་མོ་རེད་ཟེར་ཡ་དེ་རྩ་བའི་ནང་ལོགས་ལ་གསལ་བའི་ལུགས་སུ་བྱས་ནས་བྲིས་མེད་ན་ཡང་། ཨ་ནི་འགྲེལ་པ་ཡོངས་སུ་རྫོགས་པའི་ནང་ལོགས་ལ་རྩོད་པ་གང་ཡང་མེད་པའི་ཐོག་ནས་བ་ཕོ་ག་ད་གཉིས་མ་ནིང་འ་མོ་མ་ཤིན་ཏུ་མོ་དེ་ཡོངས་གྲགས་ཆགས་ཏེ་རྩོད་པ་གང་ཡང་བྱུང་ཡོད་མ་རེད། ད་ས་བཅད་གཉིས་པ་དེ་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ། རྟགས་ཀྱི་འཇུག་ཚུལ་བཤད་པ་དེ་ལ། དེ་ནས་སྔོན་འཇུག་ལྔ་པོ་གང་ལ་འཇུག་པ། གང་གིས་འཇུག་པར། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་ཟེར་ནས་ས་བཅད་བཞི་གི་སྒོ་ནས་བཤད་ཡོད། ས་བཅད་བཞི་པོ་དེ་བསྟན་པ་ལ་རྩ་བ་ནང་ལོགས་ལ་དེ་དག་རེ་རེ་བགོ་བཞིར་བྱས་ཏེ། གང་གིས་འཇུག་བྱེད། གང་གིས་འཇུག་ཇི་ལྟར་འཇུག་བྱེད། ཅི་ཕྱིར་འཇུག་ཟེར། དེ་དོན་དག་ག་རེ་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་དག་རེ་རེ་ལའང་གང་ལ་འཇུག་པ་དང་། གང་གིས་འཇུག་པ་དང་། ཇི་ལྟར་འཇུག་པ་དང་། ཅི་ཕྱིར་འཇུག་པ་དེ་ས་བཅད་མི་འདྲ་བ་བཞི་བཞི་ཡོད་རེད་ཟེར་དང་། དེ་ནས་ས་བཅད་དེ་དག་གི་ནང་ལོགས་ནས། གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་མཉམ་དུ་བྱས་ནས་བཤད་པ་ལ། གང་གིས་འཇུག་པ་སྔོན་འཇུག་ལྔ་པོ་འཇུག་པ་རེད། དེ་ཤུགས་ལ་བསྟན་ནས་གང་ལ་འཇུག་ས་དེ་དངོས་སུ་བསྟན་ནས་བཤད་པ་དེ་ལ། ནང་ལོགས་ཀྱི་ས་བཅད་བཞི་བྱས། སྔོན་འཇུག་གི་ཕོ་ཡིག་བ་གང་ལ་འཇུག་པ། མ་ནིང་ག་ད་གཉིས་གང་ལ་འཇུག་པ། ཨ་ནི་མོ་ཡིག་འ་གང་ལ་འཇུག་པ། ཤིན་ཏུ་མོ་མ་གང་ལ་འཇུག་པ། ས་བཅད་བཞི་གི་སྒོ་ནས་བཤད། ཨ་ནི་དེ་བསྟན་པ་ལ་རྩ་བ་ནང་ལོགས་ལ་ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ན་ཕོ་མོ་ལའོ། ཤིན་ཏུ་མོ་དང་། ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་གཉིས་ལའོ། འོ་འདི་གི་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔོན་འཇུག་གི་ཕོ་ཡིག་བ་ནས་མིང་གཞི་ཕོ་ཡིག་བཞི་དང་ཨ་ནི་མོ་ཡིག་12་དེ་བསྡོམས་པའི་མིང་གཞི་ཡི་གེ་16་ལ་འཇུག་པ་རེད། མ་ནིང་ཨ་ནི་གཉིས་ནི་ གཉིས་ཀྱི་ནང་ནས་དང་པོ་ག་ཡིག་ནས་ཕོ་ཡིག་གསུམ་དང་མོ་ཡིག་བརྒྱད་བསྡོམས་པའི་མིང་གཞི་ཡི་གེ་11་ལ་འཇུག་པ་རེད། ད་ཡིག་ནི་མིང་གཞི་ཕོ་ཡིག་གཉིས་དང་མོ་ཡིག་བཞི་བསྡོམས་པའི་ཡི་གེ་དྲུག་ལ་འཇུག་པ་རེད། ཨ་ནི་སྔོན་འཇུག་གི་མོ་མ་ཡིག་མོ་འ་ཡིག་ཨ་ནི་མ་ནིང་ལྔ་དང་མོ་ཡིག་ལྔ་དེ་བསྡོམས་པས་10་ལ་འཇུག་པ་རེད། སྔོན་འཇུག་གི་ཤིན་ཏུ་མོ་མ་དེ་མིང་གཞི་མ་ནིང་བཞི་མོ་ཡིག་བཞི་ཤིན་ཏུ་མོ་སོགས་བསྡོམས་པས་མིང་གཞི་ཡི་གེ་11་ལ་འཇུག་པ་རེད། ཨོ་ཡ། དེ་ནས་བསྡོམས་འདྲ་ཟེར་རྒྱག་ན་དེ་རེད། དེ་ཚོ་དཀའ་གནད་ཟེར་མཁན་མ་རེད། མ་ཤེས་པ་ཟེར་མཁན་ཡོང་གི་མ་རེད་དེ། སྔོན་འཇུག་ལྔ་པོ་དེ་མིང་གཞི་གང་ལ་འཇུག་པའི་འགྲེལ་བཤད་རྒྱག་སྟངས་གཅིག་རེད། ད་སྟབས་བདེ་བོའི་ཆེད་ལུགས་སུ་བྱས་ནས་འགྲེལ་བཤད་རྒྱག་ན་སྔོན་འཇུག་ལྔ་པོ་དེ་ཚོ་མིང་གཞི་གང་ལ་འཇུག་པ་རེད། འཇུག་བྱེད་སུ་རེད་ཟེར་ན་སྔོན་འཇུག་ལྔ་པོ་དེ་ཚོ་དེ་རེད། འཇུག་ཡུལ་གང་ལ་འཇུག་པ་རེད། ས་བཅད་30་གི་ནང་ལོགས་ནས་མིང་གཞི་ཡི་གེ་25་ལ་འཇུག་པ་རེད། ཨ་ནི། སྔོན་འཇུག་ལྔ་པོ་གང་ཡང་རུང་བ་ཅིག་འཇུག་ན་སྔོན་འཇུག་འཇུག་ཟེར་ལབ་དགོས་ཡོད་ཙང་ནས་ས་བཅད་30་ནང་ལོགས་ནས་25་ལ་འཇུག་པ་རེད། སྔོན་གྱི་མཁས་པ་དེ་ཚོ་འགྲེལ་བཤད་རྒྱག་དུས་ས་བཅད་30་གི་ནང་ལོགས་ནས་ས་བཅད་24་ལ་འཇུག་པ་རེད། ས་བཅད་གཉིས་ལ་ཕྱེད་ཀ་ཕྱེད་ཀ་འཇུག་པ་རེད། ས་བཅད་བཞི་ལ་རྩ་ནས་འཇུག་གི་ཡོད་མ་རེད་ཟེར་དེ་ནས་འགྲེལ་བཤད་རྒྱག་ཡོད། ཕྱེད་ཀ་ཕྱེད་ཀ་འཇུག་ས་སུ་རེད་ཟེར་ན་ར་དང་ལ་གཉིས་རེད། ར་དང་ལ་གཉིས་ལ་ཕྱེད་ཀ་ཕྱེད་ཀ་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད། བ་ར་ལ་བཏགས་བླ་ཟེར་བ་ལྟ་བུ་ཆ་བཞག་ན། ཨ་ནི་མིང་གཞི་ར་དང་ལ་གཉིས་ལ་ཕྱེད་ཀ་ཕྱེད་ཀ་བྱས་ནས་འཇུག་པ་རེད། གལ་སྲིད་བ་ར་ལ་བཏགས་བླ་གི་འདོགས་ཅན་གྱི་ལ་དེ་མེད་ན་ཨ་ནི་ར་ལ་ཕར་སྔོན་འཇུག་ཐོབ་གི་མ་རེད། དེ་ཡིན་ཙང་ནི་ཁོ་ལ་ར་ལ་ཕྱེད་ཀ་ལ་ལ་ཕྱེད་ཀ་ཐོབ་བྱས་ནས་ཕྱེད་ཀ་ཕྱེད་ཀ་བརྩི་དགོས་རེད། ས་བཅད་24་ལ་ཆ་སོགས་འཇུག་ར་དང་ལ་གཉིས་ལ་ཕྱེད་ཀ་ཕྱེད་ཀ་འཇུག་ཧ་ཨ་འ་བ། དེའི་ཕྱིར་ལ་ཨ་ནི་སྔོན་འཇུག་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད། འོ་དེ་འདྲའི་བཤད་སྲོལ་ཅིག་ཡོད། དེ་ཤེས་པ་བཟོ་དགོས། དེ་ནས་བ་ར་ལ་བཏགས་བླ་ཟེར་མཁན་དེ་ལ་ཕྱེད་ཀ་ཕྱེད་ཀ་འཇུག་པ་རེད་ཟེར་ཡ་དེ་སྔོན་གྱི་མཁས་པའི་བཤད་སྲོལ་ཅིག་རེད། ང་ཚོས་རིགས་པ་དེ་བཏང་ནས་འགྲོ་ན། དཔེར་ན་བ་ར་ལ་བཏགས་བླ་ཟེར་བ་ལྟ་བུ་གི་ཨ་ནི་ར་ལ་བ་དེ་ཕྱེད་ཀ་འཇུག་ལ་ལ་ཕྱེད་ཀ་འཇུག་པའི་རྒྱུ་མཚན་དེ་ཁོ་འདོགས་ཅན་དེ་ཐོབ་ན་འཇུག་འདོགས་ཅན་དེ་མ་ཐོབ་ན་མི་འཇུག་དེ་ཀ་ལ་འདོགས་ཅན་ལ་ཕྱེད་ཀ་འཇུག་པ་རེད་ཟེར་ལབ་ན། ཨ་ནི་ད་ཀ་ཡ་བཏགས་ཀྱ་ཟེར་ལབ་ན། ཨ་ནི་ད་དེ་ཀ་དང་ཡ་གཉིས་ཀ་ལ་ཕྱེད་ཀ་ཕྱེད་ཀ་འཇུག་པ་དང་འཇུག་ན་ད་གི་ཨ་ནི་ག་རེ་ཟེར་དགོས་རེད། མིང་གཞི་ཡ་ལ་ཡང་འཇུག་པ་ཐལ་ཟེར་ནས་རྟགས་གསལ་དེ་འདྲས་སླེབས་ཀྱི་ཟེར་བ་བྱས་ཙང་། ཡིན་ན་དེ་ག་རེ་ཟེར་དགོས་རེད། དེའི་ཁ་ཚོ་བཤད་སྟངས་བྱས་ན་ཕར་གཙང་མ་བྱས་ནས་བ་ར་ལ་བཏགས་བླ་ཟེར་དེ་ར་ལ་འཇུག་པ་རེད། ལ་ལ་འཇུག་པ་མ་རེད་ཟེར་ནས་ཕར་ཐག་བཅད་བཞག་དེ་ནས་སྔོན་འཇུག་ས་བཅད་30་ནང་ལོགས་ནས་མིང་གཞི་ལྔ་ལ་འཇུག་པ་མ་རེད། 25་ལ་འཇུག་པ་རེད་ཟེར་ནས་ཕར་ཐག་བཅད་བཞག་ན་དེ་ཡག་ས་རེད་དྲན་དགོས། ཡིན་ན་ཡང་སྔོན་གྱི་མཁས་པ་དེ་ཚོ་དེ་འདྲ་བཤད་དགོས་ཁག་ཡོད་མ་རེད། ར་ལ་བཏགས་བླ་དེ་ར་དེ་མིང་གཞི་རེད་མགོ་ཅན་རེད་ཟེར་དྲིས་ན། སྔོན་གྱི་མཁས་པ་དེ་ཚོ་གིས་ར་དེ་དེ་ཚོ། ར་ལ་བཏགས་བླ་དེ་ར་དེ་མགོ་ཅན་བྱས་ལ་དེ་མིང་གཞི་བྱས་ནས་ར་མགོ་12་ཀྱིས་མ་ཚད་ནས་ར་ལ་བཏགས་བླ་དེ་ར་མགོ་ནང་ལ་ཡ་བཞག་བྱས་ནས་ར་མགོ་13་བྱས་ནས་བརྩིས་ཡོད་རེད། དེ་འདྲའི་བཟོ་མཁན་དེ་སུས་བཟོ་ཡོད་རེད་ཟེར་ན། ས་སྐྱ་རྗེ་བཙུན་བསོད་ནམས་རྩེ་མོ་ནས། འགོ་བཙུགས་ནས་ད་ར་ལ་བཏགས་བླ་ཟེར་མཁན་དེ་ར་དེ་མགོ་ཅན་རེད། ལ་དེ་མིང་གཞི་རེད་ཟེར། འཇམ་མགོན་ས་སྐྱ་པཎྜི་ཏ་གིས་དེ་ཚིག་གོ་ལོག་ནས་ར་དེ་མིང་གཞི་རེད། ལ་དེ་འདོགས་ཅན་རེད་ཟེར་བརྩིས། ཨོ་བྱས་ཙང་ད་དེ་འདྲ་བྱས་རྙོག་དྲ་ཚ་ཡོང་དུས་སྐབས་ད་ཕྱེད་ཀ་ཕྱེད་ཀ་ཟེར་ནས་ལབ་ཞོར་ལ་ཡིན་གྱི་ཨ་རེད་འདྲ་ཅིག་དྲན་གི། ད་དེ་ཚོ་དོགས་པ་གནད་འགག་ཆུང་ཆུང་རེད། ང་ཚོ་གནད་འགག་ཆུང་ཆུང་དེ་ཞེ་ས་མང་པོ་བཤད་ལོང་རག་ས་མ་རེད། ཨོ་ཡ་དེ་ཨ་ནི་སྔོན་འཇུག་མིང་གཞི་ལ་འཇུག་སྟངས་ཀྱི་བཤད་སྟངས་གཅིག་རེད། རྩ་བ་ནས་བཤད་པ་གཞི་བཟུང་བྱས་ནས། ད་དེའི་འོག་ནས་མར་ལ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ལྷན་ཐབས་ནང་ལོགས་ལ། ཨ་ནི་ཕོ་ཡིག་སྔོན་འཇུག་བ་ཡིག་ནི་ཕོ་ཡིག་ཀ་ཀྱ་ཏ་ཙ་དང་མོ་ཡིག་ག་ད་ཞ་ས་ཤ་ས་བཅས་10་པོའི་སྔོན་དུ་འཇུག་མ་ནིང་སྔོན་འཇུག་ག་ཡིག་ནི་ཕོ་ཡིག་ཅ་ཏ་ཙ་སོགས་དང་མོ་ཡི་ཡི་གེ་ཉ་ད་ན་ཞ་ས། ཞ་ཟ་ཡ་དང་ཤ་ས་སྟེ་11་ཁོ་ནའི་སྔོན་དུ་འཇུག་མ་ནིང་སྔོན་འཇུག་ད་ཡིག་ནི་མོ་ཡི་ཡི་གེ་ཀ་དང་པ། ཨ་ནི་ཕོ་ཡིག་ག་ང་བ་མ་སྟེ་དྲུག་པོ་ཁོ་ནའི་སྔོན་དུ་འཇུག་མོ་ཡིག་སྔོན་འཇུག་འ་ཡིག་ནི་ཕོ་ཡིག་ག་གྱ་ད་བ་ཛ་མ་ནིང་ཁ་ཆ་ཐ་བ་ཚ་10་པོ་ཁོ་ནའི་སྔོན་དུ་འཇུག་སྔོན་འཇུག་ནང་གི་ཤིན་ཏུ་མོ་མ་ཡིག་ཅི་ཆ་བཞི་པ་ནི་མ་ནིང་ཁ་ཆ་ཐ་ཚ་དང་མོ་ཡིག་ག་ཅ་ད་ཛ་དང་ཤིན་ཏུ་མོ་ནི་ང་དང་ཉ་ན་བཅས་11་ཁོ་ནར་འཇུག་སྔོན་གྱི་མཁས་པ་དེ་ཚོ་གིས་སྔོན་འཇུག་ལྔ་དེ་མིང་གཞི་གང་འདྲ་ལ་འཇུག་གི་རེད། མིང་གཞི་ག་བར་འཇུག་གི་རེད་ཟེར་ཏེ་བཤད་སྲོལ་དམིགས་བསལ་གཅིག་ཡོད། རྐྱང་པ་ལ་འཇུག་པ་དང་གཅིག་བྱས། བརྩེགས་པ་ལ་འཇུག་པ་དང་གཉིས་བྱས། འཇུག་པ། ཨ་ནི་རྐྱང་བརྩེགས་གཉིས་ལ་འཇུག་པ་རེད་ཟེར་ལབ་བྱུང་། རྐྱང་པ་ལ་འཇུག་སྟངས་གང་འདྲ་རེད་ཟེར་ན་སྔོན་འཇུག་བ་ཡིག་མིང་གཞི་ཡི་ཨ་ནི་ རྐྱང་པ་སྤྱི་ལ་འཇུག་པ་རེད། ཨ་ནི། གལ་ཏེ་མིང་གཞི་རྐྱང་པ། ད་དེ་མན་ཆད་གང་ག་མིང་གཞི་རྐྱང་པ་རྐྱང་རྐྱང་རེད། དེ་ནས་ད་གིན་བཤད་པ་དེ་དང་གཅིག་པ་རེད། བ་ཡིག་བཤད་འོང་དུས་སྐབས་ལ་མིང་གཞི་རྐྱང་པ་སྤྱི་ལ་འཇུག་པ་རེད། དེ་ནས་མགོ་ཅན་ཡོད་ན་བ་སྔོན་འཇུག་ཐོབ། མགོ་ཅན་མེད་ན་བ་སྔོན་འཇུག་མི་ཐོབ་པ་ལྔ་ལ་འཇུག་པ་རེད། འདོགས་ཅན་ཡོད་ན་བ་སྔོན་འཇུག་ཐོབ། འདོགས་ཅན་མེད་ན་བ་སྔོན་འཇུག་མི་ཐོབ་པ་གཅིག་ལ་འཇུག་པ་རེད། འོ་བྱས་ཙང་དེ་བསྟན་པ་ལ་འདི་ལ་དེ་ནས་དེ་དག་རྐྱང་བུ་ཁོ་དབང་དུ་བྱས། བཙན་པོ་བ་ཡིག་ཁོ་ན་ངེས། དེ་ཡང་མིང་གཞི་ང་ཉ་ན་ཇ་དང་ཛ་བཅས་ལྔ་པོ། ར་མགོ་ཞུགས་ཚེ་ལྔ་ཀ་དང་། ས་མགོ་ཞུགས་ཚེ་ང་དང་ཉ་ན་བཅས་གསུམ་པོ་ཁོ་ནར་ངེས། འོ་ཡ། མགོ་ཅན་གྱི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་ཟེར། དེ་ནས་མགོ་ཅན་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་པ་ལ་བ། ཨ་ནི། མགོ་ཅན་ཡོད་ན་བ་སྔོན་འཇུག་ཐོབ་ནི། མགོ་ཅན་མེད་ན་བ་སྔོན་འཇུག་ཐོབ་མི་ནུས་པའི་ཡི་གེ་ལྔ་ཡོད་རེད། དེ་ག་རེ་རེད་ཟེར་ན་ང་ཉ་ན། ཨ་ནི་ག་རེ། ཛ་རེད་དོ། ང་བྱས། ང་ཇ་ཉ་ན་ཛ། འོ་དེ་ལྔ་དེ་ལ་ས་མགོ་ཐོབ་ཚེ་ལ་ལྔ་ཀ་ལ་བ་སྔོན་འཇུག་ཐོབ་ཀྱི་རེད། ཨ་ནི། ར་མགོ་ཡོད་ན་ལྔ་ཀ་ལ་བ་སྔོན་འཇུག་ཐོབ་ཀྱི་རེད། ས་མགོ་ཡོད་ན་གསུམ་ལ་བ་སྔོན་འཇུག་ཐོབ་ཀྱི་རེད། ལ་མགོ་ཡོད་ན་དེ་གསུམ་ཀ་ལ་བ་སྔོན། ལྔ་ཀ་ལ་བ་སྔོན་འཇུག་ཐོབ་ཀྱི་མ་རེད་ལ། དེ་ཚོ་ཕལ་ཆེར་ཕལ་ཆེར་ང་ཚོ་ཞིབ་ཚགས་བཤད་དགོས་ཀྱི་མ་རེད་དྲན། རྣམ་པ་ཚོ་ཏན་ཏན་ངེས་ཡོད་རེད་དྲན་གྱི་འདུག་དེའི་ནང་ལོགས་ལ་ཡ་དོགས་པ་བཅད་དགོས་ཡ་གཅིག་ལ་ལ་མགོ་དེ་ལ་བས་ཕུ་སྤངས་ཟེར་ཡོང་དུས་སྐབས་ལ། དེ་ནས་གཞན་པའི་ཕ་ཟེར་བཞག་ནས་སྔོན་གྱི་མཁས་པ་རྟགས་ཀྱི་འཇུག་པའི་གི་འགྲེལ་པ་བྲི་མཁན་གྱི་བླ་མ་དང་སྤྲུལ་སྐུ་ཆེ་ཁག་དེ་འདྲའི་ཁ་ཤས་ཡིས་དོགས་སློང་བྱས་ནས་ལ་མགོ་དེ་ལ་བས་ཕུ་སྤངས་ཟེར་མཁན་དེ་དགོངས་པ་གཞན་དག་ཅིག་ཡོད་ཡིན་གྱི་ཨ་རེད་མ་གཏོགས་བ་ལ་ཏ་བཏགས་ལྟ། བ་ལ་ཏ་བཏགས་ལྟ་ཟེར་མཁན་དེ་ཚོ་ལ་ག་འདྲའི་འགྲེལ་བཤད་རྒྱག་དགོས་རེད་ཟེར་ནས་དེ་འདྲའི་དྲིས་པ། དེ་ཚོ་སྐྱེས་བུ་དམ་པ་ཆེན་པོ་ཡིན་ན་ཁོང་ཚོས་ཀྱི་བརྟག་དཔྱད་དེ་ཞེ་དྲག་སྔོན་ལ་མ་གཟིགས་ནས་འགྲེལ་བཤད་དེ་སྔོན་ལ་རྒྱག་བཞག་རེད་བ། ལ་མགོ་དེ་ལ་བས་ཕུ་སྤངས་ལབ་ཡ་དེ་ཁྱད་གཞི། ང་ཇ་ཉ་ན་ཛ་ལྔ་དེ་གཞི་ལ་བཞག་པའི་ཐོག་ནས། དེ་ལྔ་ལ་ར་མགོ་ཡིན་ན་བ་སྔོན་འཇུག་ཐོབ་ཀྱི་རེད། ས་མགོ་ཡིན་ན་གསུམ་ལ་ཐོབ་ཀྱི་རེད། ལ་མགོ་ཡིན་ན་དེ་ལྔ་ཀ་ལ་བ་སྔོན་འཇུག་ཐོབ་ཀྱི་མ་རེད་ཟེར་ཡ་དེའི་དོན་དག་རེད། དེ་ནི་འདི་ཚོ་ང་ཚོ་ཞིབ་ཚགས་པོ་ཞེ་དྲག་ཞིབ་རིག་ཡོད་ས་མ་རེད་དྲན་གྱི་ཡོད། འོ་ཡ། དེ་ནས་སྔོན་འཇུག་ལྔ་པོ་གང་ལ་འཇུག་པ་བཤད་པ་དེ་གསལ་པོ་ཤེས་ཡག་གི་ཆེད་དུ་ཞར་ལ་མི་འཇུག་པ་བཤད་པ་དེ་བསྟན་པ་ལ། དེ་ནས་རྟགས་ཀྱི་འཇུག་པའི་རྩ་བ་ནང་ལོགས་ལ་མི་འཇུག་པ་ནི་འདི་ལྟ་སྟེ། ཕོ་ནི་མ་ནིང་ལ་མི་འཇུག་མོ་ཡང་ཕོ་ལ་འཇུག་པ་མེད། མ་ནིང་རང་ལ་རང་མི་འཇུག་རང་གི་སྡེ་དང་ཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར། མ་ནིང་མོ་ཡང་དེ་བཞིན་ནོ། འོ་དེ་གང་ལ་འཇུག་པ་བཤད་པ་མ་རེད། གང་ལ་འཇུག་པ་དེ་གསལ་པོ་ཆགས་ཡག་གི་ཆེད་དུ་མི་འཇུག་པ་དེ་བཤད་པ། མི་འཇུག་པ་དེ་ག་འདྲ་ཟིག་བཤད་པ་རེད་ཟེར་ན། ཨ་ནི་སྔོན་འཇུག་ལྔ་པོ་དེ་ཚོ་མིང་གཞི་མི་འཇུག་ས་སུ་ལ་འཇུག་གི་ཡོད་མ་རེད་ཟེར་ན། མི་འཇུག་པ་ནི་འདི་ལྟ་སྟེ། སྔོན་འཇུག་གི་ཕོ་ཡིག་བ་ནི་མིང་གཞི་མ་ནིང་ཁ་ཆ་ཐ་ཕ་ཚ་ལྔ་ཀ་ལ་འཇུག་གི་མ་རེད། སྔོན་འཇུག་གི་མོ་ཡང་། ཨ་ནི་མོ་དེ་འ་ཡིག་དེ་མིང་གཞི་གི་ཕོ་ཀ་ཆ་ཏ་ཕ་ཙ་ལྔ་ཀ་ལ་འཇུག་གི་མ་རེད། ཡང་ཞེས་པ་དེ་མོ་ཡང་མོ་མ་ཟད་ཤིན་ཏུ་མོ་མ་ཡང་སྔོན་འཇུག་གི་ཕོ་ཡིག་ཀ་ཆ་ཏ་ཕ་ཙ་ལྔ་ཀ་ལ་འཇུག་པ་མེད། མ་ནིང་ཁ་ཆ་ཐ་ཕ་ཚ། མ་ནིང་ག་ད་གཉིས་པོ་དེ་མིང་གཞི་མ་ནིང་ཁ་ཆ་ཐ་ཕ་ཚ་ལྔ་ཀ་ལ་འཇུག་གི་མ་རེད། རང་ལ་རང་མི་འཇུག་གལ་སྲིད་རང་གི་སྡེ་དང་འཕྲད་པ་ཡིན་ན་ཅི་ཕོ་མོ་ལ་འཇུག་པ་རེད། ཨ་ནི། མོ་མ་ནིང་མོ་ལ་འཇུག་པ་རེད། ཤིན་ཏུ་མོ་མ་ནིང་མོ་དང་ཤིན་ཏུ་མོ་གང་ག་ལ་འཇུག་པ་རེད། དེ་ཡིན་ན་ཡང་རང་གི་སྡེ་པ་དང་འཕྲད་ཞུས་ན་ཕོ། ཨ་ནི་ཕོ་ལ་མི་འཇུག་པ་མ་ཟད་ཕོ་མོ་ལ་ཡང་འཇུག་གི་མ་རེད། མ་ནིང་དང་མོ་ཡང་ཨ་ནི་རང་གི་སྡེ་པ་དང་འཕྲད་ཞུས་ན་རང་ཉིད་རང་ལ་མི་འཇུག་པ་གང་དུ་བཤད་པ་དེ་བཞིན་ནོ། དེ་ལབ། དོན་དག་དཔེར་ན་ཨ་ནི། སྔོན་འཇུག་ག་ལྟ་བུ་ཡིན་ན་མིང་གཞི་ཀ་ཁ་ག་ང་ལ་ཕྱིན་ནས་འཇུག་གི་མ་རེད། སྔོན་འཇུག་ད་ལྟ་བུ་ཡིན་ན་མིང་གཞི་ཏ་ཐ་ད་ན་ལ་འཇུག་གི་མ་རེད། སྔོན་འཇུག་བ་མ་གཉིས་མིང་གཞི་པ་ཕ་བ་མ་ལ་འཇུག་གི་མ་རེད། སྔོན་འཇུག་ག་དེ་མིང་གཞི་ཞ་ས་ག་ཡ་ལ་འཇུག་གི་མ་རེད། འོ་དོན་དག་འདྲ་པོ་དེ་དེ་རེད། དེ་ནས་དེ་ཚོ་གང་ལ་མི་འཇུག་པ་བཤད་པ་འདིའི་ཐོག་ནས་ཡ། དོགས་པ་ཆུང་ཆུང་ཅིག་ལོག་ནས་འདིའི་ནང་ལ་བྲིས་མེད་འཇོག་ངེད་ཀྱི་རྟགས་འཇུག་འགྲེལ་བ་ནི་བྲིས་མེད་འཇོག་དོགས་པ་ཆུང་ཆུང་ཅིག་ག་རེ་ལོང་དགོས་རེད་ཟེར་ན། ཨ་ནི། མི་འཇུག་པ་བཤད་དུས་སྐབས་ལ་ཕོ་ནི་མ་ནིང་ལ་མི་འཇུག་སྔོན་འཇུག་གི་ཕོ་བ་ཡིག་དེ་མིང་གཞི་མ་ནིང་ལ་འཇུག་གི་མ་རེད་ཟེར་ཏེ་དཔེ་དེ་ཁོ་རྣམ་པར་བཅད་པའི་སྒོ་ནས་གསལ་པོ་ཞེ་དྲག་བྱས་ནས་བྲིས་ཡོད་རེད། རྣམ་བཅད་ཡང་བཅད་བྱས་ནས་འཇུག་ས་དེ་འདི་ལ་འཇུག་གི་རེད། ཕོ་དང་མོ་གཉིས་ལ་འཇུག་གི་རེད། མི་འཇུག་ས་དེ་མ་ནིང་ལ་འཇུག་གི་མ་རེད་ཟེར་ནས་ཕར་གསལ་པོ་བྱས་ནས་བྲིས་ཡོད་རེད། འདི་འཕན་པོ་སམ་བྷོ་ཊ་གིས་བྲིས་ཡོད་ན་དུས་རབས་བདུན་པའི་ནང་ལ་བྲིས་ཡོད་དགོས་རེད། དུས་རབས་བདུན་པའི་ནང་ལ་བྲིས་པ་དེ་ཁ་ཆུ་ཁུ་ཆུ་ལ་བསྡད་མཁན་གྱི་ཞབས་བརྟན་པ་གི་བཟོ་འདྲ་བོ་ཅིག་དང་དེ་འདྲ་ཅིག་གིས་བྲིས་འཇོག་མ་རེད། སྲོང་བཙན་སྒམ་པོའི་གི་དགེ་རྒན་ཡིན་མཁན། བོད་བཙན་པོའི་རྒྱལ་རབས་ཀྱི་བློན་པོ་ཡིན་མཁན། གཞུང་འབྲེལ་གྱི་ཐོག་ནས་རྒྱ་གར་ལ་གཏོང་ བོད་བཙན་པོ་རང་གི་ཡི་གེ་བརྩམ་དགོས་ཟེར་ནས་བཀའ་གནང་ས་གཅིག་གིས་བྲིས་པ་རེད། ད་མ་ཎི་བཀའ་འབུམ་ནས་བཤད་པ། བཀའ་ཆད་བཀའ་ཁང་མ་ནས་བཤད་པ་གཞི་བཟུང་བྱས་ན། དེ་འདྲའི་གི་བྲིས་བྱུང་བཅུག་ཡི་གེ་དེ་བོད་རྒྱལ་ཁབ་དང་དེ་ནས་གཞུང་གི་རྩ་འཛིན་ཆེན་པོ་བཟོ་དགོས་ཡ་གི་བཟོ་འདྲ་བོ་ཅིག་རེད། ཡིན་ན་ཡང་ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ནང་དཔེར་ན། ལོ་ཆིག་ཟེར་མཁན་དེ་ག་ཆ་ག་གི་ཆ་ག་ཆ་ཆིག་ཟེར་བྲིས་ཡོད། བ་ཐ་ཞ་ཆི་ཐ་ན་ཞ་ཐུན་ཟེར་མཁན་དེ་ག་ག་རེ་ཟེར་དགོས་རེད། དེ་ནས་ག་ཆ་ག་གི་ཆ་ག་ཆ་ཆིག་དེ་འདྲ་མང་པོ་བྲིས་ཡོད། འོ་བྱས་ཙང་དེ་ནས་མིང་གཞི་ཕོ་དེ། སྔོན་འཇུག་གི་ཕོ་བ་དེ་མིང་གཞི་མ་ནིང་ལ་འཇུག་གི་མ་རེད་ཟེར་ཡ་དེ་ནས་གསལ་པོ་བྲིས་བཞག་ཡ་དུ་ཅིག་བྱས། ཨ་ནི་མ་ནིང་རང་ལ་རང་མི་འཇུག་ཨ་ནི་ག་ཆ་ག་གི་ཆ་ག་ཆ་ཆིག་ཟེར་མཁན་དེ་ཚོ་འཇུག་ཐབས་ཁྱོན་ནས་མེད་མཁན་གྱི་བཟོ་འདྲ་ཅིག་ཡིན་ན་ཡང་ཏུན་ཧོང་ཡིག་རྙིང་དུ་དེ་འདྲའི་མང་པོ་ཡོད་རེད། གཅིག་མ་རེད་གཉིས་མ་རེད། ཏུན་ཧོང་ཡིག་རྙིང་དེ་ཚོ་ད་ཟེར་ཁ་ཆུ་ཁུ་ཆུ་ཡི་གེ་བྲིས་བྱུང་རྒྱུ་ཡིན་ན་ད་ཧ་ལས་ཡ་གལ་ཡོད་མ་རེད། ཡིན་ན་རྒྱ་གར་གཞུང་གི་གཞུང་འབྲེལ་གྱི་ཐོག་ནས་བྲིས་ཡོང་རྒྱུ། ཐང་རྒྱལ་རབས་དང་བོད་གཉིས་ཆིངས་ཡིག་བཞག་ནས་ཆིངས་ཡིག་རྡོ་རིང་ཐོག་ལ་བཀོད་བྱུང་རྒྱུ་ད་ལྟ་མཐོང་རྒྱུ་ཡོད་པ་དེ་གའི་གི་ནང་ལོགས་ལ། ག་ཆ་ག་གི་ཆ་ག་ཆ་ཆིག་དེ་འདྲ་བྲིས་ཡོད་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་སྐབས་ལ་རྟགས་ཀྱི་འཇུག་པ་ཟེར་མཁན་གྱི་གཞུང་དེ། བོད་བཙན་པོའི་དུས་རབས་སྐབས་སུ་བྲིས་ཡོད་ན་མེད་ན་བྲིས་ནས་དོགས་པ་མ་ཟ་རང་ཟ་ཆགས། བོད་བཙན་པོའི་དུས་རབས་སྐབས་ལ་བྲིས་ཡོད་ན་ང་ཚོ་ཞེ་དྲག་དགའ་པོ་འདི་ག་ཚོད་ཡིན་ན་ཡང་རྙིང་པ་ཆགས་ཐུབ། ཡིན་ན་འདི་ཚོ་དོགས་པ་མ་ཟ་རང་ཟ་ཆགས་ཡོང་གི་རེད། དེ་དོགས་པ་ཟ་བ་ཟ་རུ་དང་ཆང་ཐག་བཅད་འགྲོ་གི་མེད། དེ་དོགས་སློང་གཅིག་སོང་ནས་བཤད། དེ་དང་དེ་ལ་སོགས་པའི་དེ་ནས་དོགས་སློང་གཅིག་གིས་ཚད་གོ་མ་རེད། དོགས་སློང་དེ་ཚོ་གཅིག་གཅིག་གཅིག་འཐེན་དགོས་རེད། དེ་ཚོ་མཛུབ་མོ་རེ་གཏད་ཀྱི་ཚུལ་དུ་གཅིག་ལག་སུ་གཅིག་བཞག་ཀྱང་དེ་སོ་སོ་དོགས་སློང་ལས་ཀྱི་རེད་དྲན་གི། འོ་ཡ། དེ་ནས་ད་གང་ལ་འཇུག་པ་དང་གང་གིས་འཇུག་པ་གཉིས་མཉམ་དུ་ཞུས་ཚར། ད་ནས་གསུམ་པ་ཅི་ཕྱིར་འཇུག་པ་བཤད་པ་མ་རེད། ཇི་ལྟར་འཇུག་པ་བཤད་པ་ལ་རྩ་བ་ནང་ལོགས་ལ་ཇི་ལྟར་འཇུག་པ་ཞེས་བྱས་ན། ཕོ་ནི་སྒྲ་ཙམ་གྲགས་པ་དང་། ཨ་ནི་མ་ནིང་རན་པར་འཇུག་པ་དང་། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ། ཕོ་ནི་གྲགས་པའི་ཚུལ་གྱིས་འཇུག་མ་ནིང་རན་པར་འཇུག་པ་དང་། དེ་ནས་མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་མཉམ་པས་སོ། དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་དག་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ལ་འཇུག་པ་དེའི་ཚེ་སྒྲ་གདངས་དྲག་ཞན་ཇི་ལྟ་བུའི་སྒོ་ནས་འཇུག་པ་རེད་ཟེར་ན། དང་པོ་སྔོན་འཇུག་གི་ཕོ་ཡིག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་16་པོ་དེ་དག་ལ་འཇུག་པ་དེའི་ཚེ་སྒྲ་གདངས་དྲག་པོའི་སྒོ་ནས་འཇུག་པ་རེད། ཨ་ནི་མ་ནིང་ག་ད་གཉིས་པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་དག་ལ་སྒྲ་གདངས་རན་པའི་སྒོ་ནས་འཇུག་པ་རེད། མོ་ཡིག་འ་དེ་ཚོ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་སྒྲ་གདངས་ཅུང་ཟད་ཞན་པའི་སྒོ་ནས་འཇུག་པ་རེད། ཤིན་ཏུ་མོ་མ་དེ་ཚོ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ལ་སྒྲ་གདངས་ཤིན་ཏུ་ཞན་ཞིང་ལྷོད་པའི་སྒོ་ནས་འཇུག་པ་རེད་ཟེར། འོ་ཡ། དེ་འཇུག་ལུགས་འཇུག་སྟངས་ག་འདྲ་བྱས་ནས་ངེས་འཛིན་བྱེད་དགོས་རེད་ཟེར་ན། དཔེ་ཆ་བཞག་ན་ང་ཚོས་བ་ཀ་འ་ཀ་གི་ཟེར་བ་ལྟ་བུ་ཆ་བཞག་ན། བ་ལ་དེ་ག་ལ་སྒྲ་གདངས་དྲག་པོ་མ་རེད། སྒྲ་ཞན་པོ་ལ། མིང་གཞི་ཀ་ལ་བ་ཟེར་ནས་སྒྲ་ཞན་པོ་ལ། བ་ཀ་ག་ཞ་ཀ་ཟེར། བ་ལ་དེ་ག་ལ་སྒྲ་ཞན་པོ་བྱས་ནས་ལབ་དགོས། བ་དང་ཀ་གཉིས་མཉམ་དུ་ཚོགས་ཚར་བའི་གི་རྗེས་ལ། དེ་ནས་སྒྲ་གདངས་ག་རེ་ཆགས་རེད། དྲག་པོ་ཆགས། དེ་འདྲ་ཡིན་ཙང་ནས་བ་དེ་སྔོན་འཇུག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ཀ་དང་འཕྲད་པ་དེའི་ཚེ་ན། རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་ག་དང་འཕྲད་པ་དེའི་ཚེ་ན། ཨ་ནི་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱ་བའི་ཡི་གེ་རེད་མ་གཏོགས། བ་ཁོ་རང་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱ་བའི་ཡི་གེ་མ་རེད། དེ་གནས་ལུགས་དེ་ཧ་གོ། ངས་ནོར་གྱི་དཔེ་བཞག་ནས་བཤད་དེ། ཁྱི་དེ་འདྲའི་ཁ་ཤས། སྤུ་གུ་འདི་འདྲའི་ཁ་ཤས། ཕྱི་ལོགས་ཕར་སོ་སོའི་ཁང་པའི་སྒོ་ལ་ཐག་རིང་པོ་ཕར་འགྲོ་ཚར་དུས་སྐབས་བློ་ཁོག་ཁྱོན་ནས་མེད་མཁན། སུས་རྡུང་ཤོར་ན་རྡུང་ཆུང་ཆུང་ཡིན་མཁན་དེ་འདྲས། ཨ་ནི་སོ་སོའི་པ་ཕ་དང་མཉམ་དུ་འགྲོ་དུས་སྐབས་བློ་ཁོག་ཆེན་པོ་ཞེ་དྲག་རེད། མི་སུ་ལ་ཡིན་ན་རྡོ་གཞུ་ཐུབ་མཁན། མོ་ཙོ་གཞུ་ཐུབ་མཁན་ཆགས། འོ་དེ་བྱས་པ་སྤུ་གུ་དེ་དཔའ་བོ་གང་ཡང་མ་རེད་དེ། རང་གི་པ་ཕ་དང་མཉམ་དུ་ཚོགས་པ་དེའི་ཚེ་ན་དཔའ་བོ་ཆགས་རེད། འོ་དེ་ནང་བཞིན་བྱས་ནས་སྔོན་འཇུག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དང་འཕྲད་པ་ན་སྒྲ་གདངས་དྲག་པོ་ཆགས། ཁོ་རང་ཁོ་རང་སྒྲ་གདངས་དྲག་པོ་གང་ཡང་མ་རེད། ཁོ་རང་ལོ་དེ་སྒྲ་གདངས་ཞན་པོ་འཕྲད་དགོས་རེད་མ་གཏོགས། མིང་གཞི་ཀ་ལ་ཁོ་མོ་བྱས། སྔོན་འཇུག་ཀ་ལ་ཕོ་ག་འདྲ་བྱས་ནས་ཆགས་སོང་དེ་རེད་དྲན་གི་རེད་བ་དེ། འོ་དེ་ངས་ནོར་གྱི་སྒྲུང་ཟེར་བཤད། ང་ཚོ་སྔོན་མ་སྒོ་ཁང་པ་ཅིག་གྲྭ་ས་འགྲོ་རེད་ཟེར་ར་ཡོད། དེང་སང་ཡར་འགྲོ། ཨ་ཡུལ་ནས་བོང་ཁུ་ཅིག་དེད་ནས་སླེབས་ཡོད་ཟེར་བ་དེ། བོང་ཁུ་ལ་ང་ཚོ་གོ་གི་ལུང་པ་ནང་ག་རེ་ལྕོག་ལ་ཨ་རེ། ལྕོག་ལ་འོ་ཟེར་རོ། ཨ་ནི་ཕ་ཡུལ་ནས་ལྕོག་ཅིག་དེད་ནས་སླེབས་ཡོད་ཟེར། ཀོང་པོ་ལུང་པ་ནས་སླེབས་ཚར་དུས་སྐབས་ལ་སྐེ་རི་ཆག་ཚར་ཤག་ཟེར། ལྷ་ས་སླེབས་དུས་རྦད་དེ་བོང་ཁུ་རེད་ཚར་ཤག་ཟེར། འོ་དེ་ནང་བཞིན་བྱས་ནས་མིང་གཞི་ཀ་ལ་མོ་རེད་བསྡད་མཁན་ཅིག་སྔོན་འཇུག་ཀ་ལ་ཐོག་ཆག་གི་ཅིག་ཕོ་ག་འདྲ་རེད་ཟེར་དུས་རེད་དྲན་གི་རེད་བ། འོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དང་འཕྲད་འགྲོ་དུས་སྐབས་ལ་སྒྲ་གདངས་དྲག་པོ་ཆགས་འགྲོ་རེད་ལབ་དགོས། དེ་ནས་དེ་ལ་དོགས་པ་གཉིས་པ་ཞིག་བྱེད་དགོས། དུས་རབས་18་ཡན་ཆད་ཀྱི་མཁས་པ་ཡོངས་རྫོགས་ཀྱིས་འབྲི་བྱེད་དབྱངས་ཅན་གྱི་ཕོ་ཡིག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དང་འཕྲད་པ་ན་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱ་བའི་ཡི་གེ་ཡིན་ཟེར། དུས་རབས་18པའི་རྗེས་ལ་འཇང་གེ་སར་པཎ་ཆེན་བྱུང་ནས་ཕོ་ཡིག་བ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དང་འཕྲད་པ་ན་སྒྲ་རྩོལ་དྲག་པོའི་སྒོ་ནས་འདོན་པར་བྱེད་པས་ཟེར་ལ། དེ་བྱས་ཙང་སྒྲ་རྩོལ་དྲག་པོ་དང་སྒྲ་གདངས་དྲག་པོ་གཉིས་ག་རེ་བྱས་ནས་ཁྱད་པར་བཤད་ཡོད་རེད་དྲན། ངས་སྔོན་མ་འདི་བྲིས་པའི་སྐབས་ལ་སྒྲ་རྩོལ་དང་སྒྲ་གདངས་གཉིས་ཁྱད་པར་གང་ཡང་ཡོད་མ་རེད་དྲན་གི་ལོ་དེ་དེ། དེ་ནི་དེ་ཡང་སྔོན་གྱི་མཁས་པ་དེ་ཚོ་ད་ག་རང་བྲིས་ཡོད་རེད་ད། ཅེས་སོགས་དེ་རྒྱུ་བཟང་བྱས་ནས་བྲིས་པ་རེད། ད་དེའི་ཕྱིས་སུ་དེ་དེའི་སྐབས་ལ་མི་ལ་སྙན་ངག་མང་པོ་ཁྲིད་ཚར། སྙན་ངག་ལེའུ་དང་པོ་དེ་ཚོ་ཁྲིད་ཚར་རེད། དེ་ནི་དེའི་ཐོག་ལ་དོ་སྣང་དམིགས་བསལ་གྱི་སླེབས་ཡོད་མ་རེད། ད་ཝཱ་ར་ཎ་སི་ཕར་སླེབས་པའི་གི་རྗེས་ལ། དེ་ནས་སྒྲ་རྩོལ་ཟེར་མཁན་དང་སྒྲ་གདངས་ཟེར་མཁན་དེ་གཉིས་ཁྱད་པར་གཞི་ནས་ཅིག་འབྱེད་ཤེས་སོང་། འོ་ཡ། སྒྲ་གདངས་ཟེར་ན་དཔེར་ན་ཀ་ཟེར་བ་འདྲ་པོ་དེ་སྒྲ་གདངས་དྲག་པོའི་སྒོ་ནས་འདོན་པར་བྱེད་པའི་ཡི་གེ་རེད། སྒྲ་གི་གདངས་དེ་ག་འདྲ་སླེབས་ཡོང་དགོས་རེད་ཟེར་ན་དྲག་པོའི་སྒོ་ནས་སླེབས་ཡོང་དགོས་རེད། ཁ་ཟེར་བ་ལྟ་བུ་སྒྲ་གདངས་རིང་པོའི་སྒོ་ནས་འདོན་པར་བྱེད་པའི་ཡི་གེ་རེད། སྒྲ་གདངས་རིང་པོ་རེད། ཡིན་ན་ཡང་ཁ་ཟེར་བ་ལྟ་བུ་སྒྲ་གི་གདངས་རིང་པོ་རེད། དེ་ནས་སྒྲ་གི་རྩོལ་བ་དྲག་པོ་རེད། རྩོལ་བ་དྲག་པོ་ཟེར་ན་རྩོལ་བ་ཤུགས་ཆེན་པོ་རྒྱག་རྩོལ་བ་ཤུགས་ཆེན་པོ་ཟེར་ན་ཁོག་པ་ནང་ནས་ཡར་ཀྱི་འབད་རྩོལ་བྱེད་ཡ་ཞིག་ཡོད་རེད་བ། ཤེས་པའི་རྩོལ་བ་འབད་རྩོལ་ཤུགས་ཆེན་པོའི་ཐོག་ནས་ཡར་བཏོན། བཏོན་ནས་འདོན་པའི་སྐབས་ལ་སྒྲ་དེ་དྲག་པོ་སླེབས་དགོས་མ་རེད། ཞན་པོ་སླེབས་དགོས། དེ་ཁྱད་པར་དེ་ཚོ་ལ་སྒྲ་རྩོལ་དྲག་པོ་རེད། དེ་ནི་སྒྲ་གདངས་དྲག་པོ་མ་རེད། ཀ་ལྟ་བུ་དེ་སྒྲ་གདངས་དྲག་པོ་རེད། རྩོལ་བ་དྲག་པོ་མ་རེད། དེ་ང་ཚོའི་སྙན་ངག་ལེའུ་དང་པོ་གི་ནང་ལོགས་ལ་སྒྲ་ལྕི་ཡང་དང་སྲོག་ཆེ་ཤོས་བཤད་ཡོང་དུས་སྐབས་ལ་བཤད་སྲོལ་རྦད་དེ་ཁོ་རང་ཁ་ཁ་གཅིག་ཁ་ཆ་ཐ་ཕ་ཚ་དེ་གའི་གང་ག་དེ། ཨ་ནི་ཞ་ཟ་ཤ་ས་ཧ་དེ་ཚོ་གང་ག་རྩོལ་བ་དྲག་པོའི་སྒོ་ནས་འདོན་པ། ཧ་ཟེར་དེ་ཁོག་པའི་ནང་ལོགས་ནས་ཡར་ཤུགས་ཆེན་པོ་རྒྱག་རྩོལ་བ་དྲག་པོའི་ཐོག་ནས་ཡར་སླེབས། ཡིན་ན་ཡང་སྒྲ་གདངས་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་ཞན་པོ་མ་གཏོགས་སླེབས་ཀྱི་ཡོད། རྩོལ་བ་དྲག་པོ་ཡིན་པ་ལ་སྒྲ་གདངས་ཞན་པོ་རེད། ཀ་ཟེར་བ་ལྟ་བུ་རྩོལ་བ་དྲག་པོ་མ་རེད། རྩོལ་བ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་མ་རེད། སྒྲ་གདངས་དེ་དྲག་པོ་སླེབས་ཀྱི་ཡོད་རེད། འོ། དེ་འདྲ་ཡིན་ཙང་ནི་བྱས་ཙང་སྒྲ་རྩོལ་བ་དྲག་པོ་དང་སྒྲ་ག་རེ་ཟེར་དགོས་རེད། སྒྲ་གདངས་དྲག་པོ་གཉིས་ཁྱད་པར་དེ་ཡོད་ས་རེད། དེ་གི་བྱས་ཙང་སྔོན་འཇུག་གི་ཕོ་ཡིག་བ་སླེབས་འོང་དུས་སྐབས་ལ་རང་གི་འཇུག་ཡུལ་བྱས་པའི་མིང་གཞིའི་ཡི་གེ་དང་མཉམ་དུ་མཚུངས་འོང་དུས་སྐབས་ལ་སྒྲ་གི་གདངས་ཙམ་དུ་མ་ཟད་པར་སྒྲ་གི་རྩོལ་བ་ཡང་ཨ་ནི་དྲག་པོའི་སྒོ་ནས་སླེབས་ཀྱི་ཡོད་རེད་ཟེར། དེ་ལ་རྒྱུ་མཚན་ཆེན་པོ་འདུག་བསམ་པ་འདྲ་ཅིག་དྲན་ཡོང་། དེ་སྔོན་མ་འདི་ནང་ཁྱད་ཐབས་ཡོད་མ་རེད་དེ། འདི་ནང་ལ་ཁྱད་ཐབས་མེད་པ་མ་ཟད། དེ་འདྲས་དེ་དམིགས་བསལ་གོ་རྒྱུ་ཁྱད་ཡོད་མ་རེད་བསམ་པ་དྲན་གྱི་འདུག་ཟེར་བྲིས་ཡོད། དེ་དྲན་གྱི་འདུག་ལབ་པ་དེ་ཨོ་ཙི་ཡིན་ས་རེད་རེད་ཟེར་ནས་ཐག་མ་ཆོད་ཡོད་རེད། ཨོ་དེ་གསལ་བཤད་བཟོ། དེ་ནས་ཕལ་ཆེར་རྣམ་པ་ཚོ་དེ་མང་པོ་ཀློག་ཡོད་རེད་དྲན་གྱི་ཡོད། འདི་དེ་རག་ཡོང་མཁན་དེ་ཚོ། དེ་ནས་གཞན་དག་དེ་ལ་ག་རེ་གསལ་བཤད་ཞེ་དྲག་བཟོ་དགོས་ཡ་མི་འདུག་དྲན། ང་ཚོའི་གནད་འགག་ཆེ་ཡ་ད་རྟགས་ཀྱི་འཇུག་པའི་གི་ས་བཅད་བཞི་པ་འདི་རེད། ད་བཞི་པ་སྔོན་འཇུག་གི་དགོས་པ་ཅི་ཕྱིར་འཇུག་པ་བཤད་པ་འདི། མོ་ཊ་འདྲ་བོ་བྱས་ན་ཨིན་ཇི་གི་བཟོ་འདྲ་བོ། སྲོག་རྩ་གི་བཟོ་འདྲ་བོ་འདི་རེད། ང་ཚོ་གི་བཤད་རྒྱུད་ཆེན་པོ་ནང་ལོགས་ལ། དོན་ཆེན་འོ་མ་བསྲུབས་པ་མར་གྱི་ཉིང་ཁུ་འཐེན་པ་ཡིས་ཟེར་ནས། དོན་ཆེན་འོ་མ་བསྲུབས་ནས་དེའི་ནང་ནས་འཐེན་ཡག་དེ་ག་རེ་འཐེན་དགོས། མར་གྱི་ཉིང་ཁུ་འཐེན་ཡག་དེའི་ཆེད་ནས་འཐེན་པ་རེད། ད་ག་ནང་བཞིན་གྱི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་རོ། སྦྱིན་པ་ལ་སོགས་པ་འདི་ཚོ་གང་ག་དེ་ག་རེ་ཆེད་དུ་རེད། ཤེས་རབ་དོན་དུ་གསུངས་པ་རེད་ལབ་པ་ནང་བཞིན། ཐོན་མི་སམ་བྷོ་ཊ་གིས་བརྩམས་པ་ཆ་བཞག་ན་གང་ལ་མིང་གཞི་གི་རྟགས་ཀྱི་དབྱེ་བ་དང་ཨ་ནི་ག་རེ་ཟེར་དགོས་རེད། སྔོན་འཇུག་གི་རྟགས་ཀྱི་དབྱེ་བ་དང་འཇུག་ཚུལ་འདི་གང་ལ་མང་པོ་བཤད་དེ་དེ་ཚོ་གང་ག་དམིགས་ཡུལ་ག་རེ་ཆེད་དུ་བཤད་པ་རེད། དོན་དག་ག་རེ་ཆེད་དུ་བཤད་པ་རེད་ཟེར་ན། དགོས་པ་ཅི་ཕྱིར་འཇུག་པ་འདི་གསལ་པོ་བྱས་ཧ་གོ་ཡག་གི་དོན་དག་བཤད་པ་རེད། དེ་ནས་གང་ལ་འཇུག་པ་བཤད་པ་དེ་ཚོ་སྐབས་ལ་ཞིབ་ཚགས་པོ་བྱས་ནས་ག་འདྲས་སྦྱོང་དགོས། དཔེར་ན། སྔོན་འཇུག་བ་ལྟ་བུ་མིང་གཞི་ཡི་གེ་16ལ་འཇུག་པ་རེད་ཟེར་ནས་ལབ་པ་རེད། 16ནང་ལ་འཇུག་པ་ནི་དང་པོ་ཀ་ལ་འཇུག་པ་རེད་ཟེར། ཀ་ལ་འཇུག་པ་ནི་ཀ་ལ་རྐྱང་པའི་དབང་དུ་བྱས་ནས་ག་ཚོད་འཇུག་པ་རེད། མགོ་ཅན་ཡོད་པའི་དབང་དུ་བྱས་ནས་ག་ཚོད་འཇུག་པ་རེད། འདོགས་ཅན་ཡོད་པའི་དབང་དུ་བཏང་ནས་ག་ཚོད་འཇུག་པ་རེད། དང་པོ་ཀ་ལ་མིང་གཞི་རྐྱང་པ་གི་ཐོག་ནས་བ་ཀ་ག་ཞ་བཀྵ། བ་ཀ་ང་ཞ་བཀང་། བ་ཀ་ད་ཞ་བཀད། དེ་འདྲའི་བྱས་ནས་གྲངས་ཀ་ག་ཚོད་འཇུག་ད་བ་ཀ་ཡ་བཏགས་བཀྱ་བྲིས། བ་ཀ་ཡ་བཏགས་བཀྱ། ག་གི་བཀྱི་བྲིས། བ་ཀ་ཡ་བཏགས་བཀྱ། ཞབས་ཀྱུ་བཀྱུ་བྲིས། དེ་འདྲའི་བྱས། དེ་ནས་བ་ཀ་ར་བཏགས་བཀྲ་ཟེར། དེ་འདྲའི་བྱས་འདོགས་ཅན་བཞག་མགོ་ཅན་བཞག་རིམ་པས་བཞིན་དུ་ད་འཇུག་ས་རེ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 ་མར་བཙལ་བྱས་འགྲོ། བ་ཀ་ག་ཞ་བཀྵ་ལྟ་བུ་ཡིན་ན། དོན་དག་གཏན་འཁེལ་ཅིག་རེད་མི་གཏན་འཁེལ་ཅིག་རེད། དོན་དག་གཏན་འཁེལ་ཡིན་ན་བྱ་ཚིག་རེད་མིང་ཚིག་རེད། དེ་འདྲའི་བྱས་ནས་དབྱེ་བ་ཕྱེ་ནས་འགྲོ་ན། སྔོན་འཇུག་བ་དེ་མིང་གཞི་ཀ་གཅིག་པོ་ལ་འཇུག་པ་དེ་114ཟེར་ཡོད་རེད། དེ་འདྲའི་བྱས་ནས་དབྱེ་བ་ཕྱེ་ནས་འགྲོ་ན། ད་ང་ཚོས་དགོས་པ་ཅི་ཕྱིར་འཇུག་པ་དེ་བེད་སྤྱོད་བཏང་ས་དེ། བེད་སྤྱོད་མ་གཏོང་བའི་སྔོན་ལ་ཅ་ལག་དེ་ཚོ་གང་ག་ཚུར་ཉར་དགོས་རེད་བ། བྱས་ཙང་ཅ་ལག་དེ་བེད་སྤྱོད་ག་གཏོང་དགོས་ཧ་མ་གོ་ན། འདི་བེད་སྤྱོད་གཏོང་དགོས་ཡག་གི་ཅ་ལག་ཅིག་ཡིན་བསམ་ནས་འབོ་རེ་ཆེན་པོ་ཅིག་ལ་ཆ་ཚང་ཡར་བསྡུ་གསོག་རྒྱག་ནས་ཉར་ནས་བཞག་བཞག་ན། ད་དགོས་པ་ཅི་ཕྱིར་འཇུག་པ་བཤད་ཡོང་དུས་ཚུར་ལེན་ནས་ཁོ་བེད་སྤྱོད་བཏང་ཆོག་ཆོག་ཆགས། དེ་ང་ཚོས་གང་ལ་འཇུག་པ་བཤད་པའི་སྐབས་ལ་དེ་འདྲའི་ཞིབ་ཚགས་པོ་མ་བྱུང་ན། དགོས་པ་ཅི་ཕྱིར་འཇུག་པ་བཤད་པའི་སྐབས་ལ་ཨ་ནི་ཕོ་ནི་འདས་དང་རྗེས་འགྲོ་ཆེ་ལ་ཁ་ཟེར་ན། འབུ་རས་ནང་ལ་སྟོང་པ་ཆགས་དེར་ཁོ་ལག་པ་བརྒྱབ་ན་ལེགས་པའི་ཁེལ་ཡོད་མ་རེད་ཅེས། དེ་གང་ལ་འཇུག་པ་དེ་དང་པོ་ཤེས་ཚར་པོ་ཡག་པོ་ཤེས་དགོས་རེད། དེ་ཚོ་ཤེས་ཚར་ཡོད་དེ་ལ་ད་སྤྱི་གཞི་འཇུག་པ་དེ་གོ་བརྡ་འཕྲོད་ཚར་བ་དང་ཁོ་བེད་སྤྱོད་གཏོང་ཡག་གི་ཅ་ལག་དེ་ཚོ་སོ་སོ་ལ་ཡོད་ཡོད་པ་ཆགས་དེ། འོ་ཡ། ད་ངས་གང་ལ་འཇུག་པ་བཤད་དུས་སྐབས་ལ་རྐྱང་པའི་ཡི་གེ་དེ་ཚོ་ཞིབ་ཚགས་པོ་བཤད་མི་རེད། མགོ་ཅན་ལ་འཇུག་པའི་ཡི་གེ་དེ་ཚོ་ཞིབ་ཚགས་པོ་བཤད་ཐུབ་མི་རེད། དེ་ཅི་ཧ་གོ་དགོས། མགོ་ཅན་དེ་ལ་ར་མགོ་དང་ལ་མགོ་དང་ས་མགོ་གསུམ་བྱས། ཨ་ནི། དེ་ཚོ་གི་སྔོན་འཇུག་ཡིན་ན་བ་ཡིན་པས་ཁྱབ་པ་རེད། ཨ་ནི་ར་མགོ་གི་ནང་ལོགས་ནས་བ་མི་ཐོབ་ས་དེ་ར་པ་བཏགས་ར་བ་བཏགས་སྦ་ར་མ་བཏགས་རྨ་དེ་འདྲའི་ཁ་ཤས་ཅིག་མ་གཏོགས་ཤ་སོགས་ལ་ཐོབ་པ་རེད། ལ་མགོ་གི་ནང་ལོགས་ནས་བ་མི་ཐོབ་ས་དེ་བ་ཐོབ་ས་གཉིས་མ་གཏོགས་མེད་པ་རེད། ས་མགོ་གི་ནང་ལོགས་ནས་བ་མི་ཐོབ་ས་དེ་ས་པ་བཏགས་སྦ་ས་མ་བཏགས་སྨ་ས་པ་བཏགས་སྤ་དེ་སོགས་ལ་ཐོབ་མ་རེད། དེ་མིན་ཚེ་ཆ་སོགས་ལ་ཐོབ་དགོས། འོ་དེ་གནས་ལུགས་དེ་ཚོ་ཧ་གོ་བ་བྱེད། ར་མགོ་12བྱས་ལ་མགོ་10བྱས། ཨ་ནི་ག་རེ་ཟེར། ར་བཏགས་11བྱས་ལ་བཏགས་10བྱས། ཨ་ནི་ལ་བཏགས་དྲུག་བྱས། དེ་གི་གྲངས་ཀ་དེ་ཚོ་དེ་ལ་སྔོན་འཇུག་བ་ཐོབ་ས་ག་ཚོད་ཡོད་རེད། མི་ཐོབ་ས་ག་ཚོད་ཡོད་དེ་ཚོ་ཞིབ་ཚགས་པོ་བྱས་ན་ཧ་གོ་རེད། ད་དེ་བ་ས་ལ་ཁྱེད་ཚོ་ལ་སྒྲུང་ཆུང་ཆུང་ཟིག་བཤད་བྱུང་ཡོད། སྒྲུང་བཤད་མཁན་དེ་སེ་ར་དགེ་བཤེས་ཅིག་ད་ལྟ་འདིར་ཕེབས་བསྡད་ཡོད། འདི་སྔོན་མ་ང་ཚོ་སློབ་གྲྭ་གཅིག་པ་རེད། འོ་ཁོང་གིས་བཤད། དཀར་མཛེས་དགོན་པ་ནས་བསྡད་ཡོང་དུས་དེ། ང་ཚོ་དཀར་མཛེས་དགོན་པ་ཚང་ཚོ་ཚོགས་མར་ཁྲིད། ཨ་ནི་མདོ་སྟོད་དེ་ཡང་ཚོགས་ཨང་འདི་བྱུང་དུས་ག་ལ་ར་ཁོ་ར་ཕ་གང་རོ་ཕ་མ་ཉེ་ལ་ཆང་། དཀར་མཛེས་ནས་སི་ཕང་དགེ་རྒན་གཅིག་གིས་ལབ། ད་དཀར་མཛེས་དགོན་པ་ངོ་ནས་གྲྭ་པ་མང་པོ་དེ་སྤུས་དག་པོ་འདུག་ཨ། ད་ཡིན་ན་ངའི་དགེ་ཕྲུག་གཅིག་ཁ་གཏད་ཆོག་ངེས་ཡིན་གྱི་ཨེ་རེད། དེ་རེད་ལབ་འདུག་ཟེར་འགོ་བརྗོད་བཤད་ནས། དེ་དོན་དག་སུམ་རྟགས་དེ་ཚོ་ག་སྐད་ཅིག་མི་ཤེས་པ་ལ་རྩིས་རྒྱག་གི་འུ་ཚོ་ར། དེ་ཐེངས་ཤིག་ཁོ་ང་ཚོ་རོགས་པ་བྱེད་མི་གི་ཁྱིམ་མཚེས་ནང་ལ་ཉལ་ས་སོང་། དེ་ནས་གྲོང་ཁྱེར་གྲྭ་པ་ཁ་ཤས་སླེབས། འདི་སློབ་ཕྲུག་ཁ་ཤས་སླེབས་ཡོད་ས་ར། དེ་ནས་ཁོང་ཚོ་གིས་སྐད་ཆ་དྲིས་འདུག་ཟེར། རྐང་རྩེད་ཀྱག་ཀྱག་ཟེར་དྲིས་པ་ལ་རྒན། ར་མགོ་ག་ཚོད་ཡོད་རེད། ར་མགོ་ལ་མགོ་ས་མགོ་ཡོད། ར་མགོ་ག་ཚོད་ཡོད་རེད། དེ་བསམ་བློ་ཞིག་གཏོང་ས་ར་མགོ་རྩིས་རིག་རྒྱག་མ་ཐུབ་ཙང་ཁོ། ར་རེ་རེ་ལ་ར་མགོ་རེ་རེ་ཡོད་རེད། ཤི་གང་ཅི་ལ་ཅི་མ་འདུག་ཟེར་ཁོ་ཚོ། བ་དེ། འོ་ཡ། ད་ང་ཚོ་དགོས་པ་ཅི་ཞིག་འཇུག་པ་དེ་ཞུ་གི་ཡོད། དགོས་པ་ཅི་ཞིག་འཇུག་པ་དེ་ད་གནད་འགག་ཆེ་ཤོས་དེ་རེད། དེ་དང་པོ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་དེའི་ཐོག་ལ་ལྷན་ཐབས་ག་རེ་གནང་ཡིན་པ་དེ་གཞི་བཟུང་བྱས་ནས་མར་ཕྱིན་འགྲེལ་བཤད་རྒྱག་དེ་ནས་གཞི་ནས་དེ་ད་ཞིབ་ཚགས་པའི་ལུགས་སུ་བྱས་ནས་ཞུ་ཆོག་པ་བྱེད། དང་པོ་རྩ་བ་ནང་ལོགས་ལ་ཅི་ཞིག་འཇུག་པ་ཞེས་བྱས་ན། ཕོ་ནི་འདས་དང་རྗེས་འགྲོ་ཞིང་། མ་ནི་གཉིས་ཀ་ད་ལྟ་ཞིང་། མོ་ནི་བདག་དང་མ་འོངས་ཤིང་། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ལ། དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་ཚོ་དགོས་པ་ཅིའི་ཕྱིར་ནས་འཇུག་པ་རེད་ཅེས་རང་གིས་རང་ལ་དྲི་བའི་གི་མཚམས་བཞག་ནས། དེ་ལ་ལན་གྱིས་བསྙད་པ་ལ། སྔོན་འཇུག་གི་ཕོ་ཡི་བ་ནི་དུས་གསུམ་གྱི་ནང་ནས་དེ་འདས་པ་དང་། དངོས་པོ་གདགས་གཞི་གཉིས་ཀྱི་ནང་ནས་གཞན་དང་། བྱ་བའི་ལས་དང་བྱེད་པའི་ལས་གཉིས་ཀྱི་ནང་ནས་བྱེད་པའི་ལས་སྒྲུབ་པའི་ཕྱིར་དུ་འཇུག་པ་རེད། མ་ནི་ག་པ་ག་ད་གཉིས་པོ་ནི་དངོས་པོ་གདགས་གཞི་གཉིས་ཀ་དང་དུས་གསུམ་གྱི་ནང་ནས་ད་ལྟ་བ་སྒྲུབ་པའི་ཆེད་དུ་འཇུག་པ་རེད། དེ་ནས་མ་ཡི་ག་ནི་དངོས་པོ་གདགས་གཞི་གཉིས་ཀྱི་ནང་ནས་བདག་དང་དུས་གསུམ་གྱི་ནང་ནས་མ་འོངས་པ་སྒྲུབ་པའི་ཆེད་དུ་འཇུག་པ་རེད། སྔོན་འཇུག་གི་ཤིན་ཏུ་མོ་མ་ནི་དངོས་པོ་གདགས་གཞི་དུས་སུ་ཀ་ལ་ཆ་སྙོམས་པའི་སྒོ་ནས་འཇུག་པ་རེད། དོན་དག་རྡོག་རྡོག་དེ་དེ་ལབ་པ་རེད། ད་དེ་གི་དོན་དག་གསལ་པོ་བཟོ་ཡག་གི་ཆེད་དུ་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ལྷན་ཐབས་ནང་ལོགས་ལ། དེ་ཡང་དངོས་པོ་ལས་དང་ནི། དུས་དང་རྣམ་པ་གསུམ་དུ་དབྱེ། དངོས་པོ་གདགས་གཞི་གཉིས་ཀ་དང་བྱ་བའི་ལས་དང་རྣམ་པ་བཞི། དེ་ནི་ལས་ལ་བྱ་བ་བྱེད་པ་གཉིས། དེ་ནི་འདས་དང་མ་འོངས་དང་ད་ལྟ་བཅས་ཏེ་རྣམ་པ་གསུམ། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ། བྱ་བ་སྒྲུབ་པའི་ཡུལ་ལ་ནི། ལས་ཀྱི་དངོས་པོ་ཞེས་པར་བརྗོད། བྱེད་པ་པོ་དང་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་སྟེ། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་འདོགས་པ་ཡིན། བྱ་བ་བྱེད་ཚུལ། ཨ་ནི་བྱ་བ་ཟུར་དུ་བྱེད་རྒྱུ་དང་། ཨ་ནི་ད་ལྟ་བྱེད་རྒྱུ་པ་རྣམས་ལ་འདས་དང་མ་འོངས་ད་ལྟ་འདི། དུས་སུ་བྱ་བྱེད་ལྡོག་གཞི་དེ། ཀུན་ལ་མཉམ་པར་འཇུག་པ་ནི། མཉམ་པར་འཇུག་པའི་དུས་ཅན་ནོ། དེ་སྡོམ་ཚིག་གལ་ཆེན་པོ་ཞེ་དྲག་རེད། རྩ་ཆེན་པོ་ཞེ་དྲག་རེད། དེ་ཡིན་གཅིག་མིན་གཅིག་བློ་ལ་འགྲོ་བ་བཟོ་དགོས། ད་འདིའི་དོན་དག་དེ་ང་ཚོ་མ་ཚིག་ཐོག་ནས་རེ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 ་བྱས་ནས་ཞུ། རྟགས་ཀྱི་འཇུག་པའི་དགོས་པ་ཅི་ཞིག་འཇུག་པ་ཤེས་པ་ལ་གནད་འགག་ཆེན་པོ་ཤེས་དགོས་ཀྱི་དོན་ཚན་གསུམ་ཡོད་རེད། དོན་ཚན་གསུམ་ག་རེ་རེད་ཟེར་ན། དེ་ཡང་དངོས་པོ་དང་གཅིག་བྱས། ལས་དང་གཉིས་བྱས། དུས་དང་རྣམ་པ་གསུམ་དེ་རེད་ཟེར། ཤེས་ས་རེད་བ། དངོས་པོ་དང་གཅིག་བྱས། ལས་དང་གཉིས་བྱས། དུས་དང་རྣམ་པ་གསུམ་དེ་རེད་ཟེར། ད་དེའི་ནང་ནས་དང་པོ་དངོས་པོ་བཤད་པ་བྱ་ཡོང་གི་ཡིན། དངོས་པོ་བཤད་པར་བྱ་བ་ལ་དངོས་པོ་གི་གོ་དོན་བཤད་ཡོང་གི་མིན། དངོས་པོ་གི་དབྱེ་བ་དེ་བཤད་ཡོང་གི་ཡིན། བྱས་ན་དངོས་པོ་ལ་ག་ཚད་ཡོད་རེད་ཟེར་ན། དངོས་པོ་བདག་གཞན་གཉིས་ཀ་དང་བྱ་བའི་ཡུལ་དུ་རྣམ་པ་བཞི། དངོས་པོ་ཟེར་མཁན་དེ་ལ་དངོས་པོ་བདག་ཏུ་གཅིག་དངོས་པོ་གཞན་དུ་གཉིས། དངོས་པོ་བདག་གཞན་གཉིས་ཀ་དང་གསུམ། བྱ་བའི་ལས་དུ་བཞི་ཡོད་ཟེར། དངོས་པོ་དེ་ལ་དབྱེ་བ་མི་འདྲ་བ་ཞིག་གི་ཐོག་ནས་བཤད་པ་རེད། ད་གཉིས་པ་ལས་བཤད་པ་ལ་ལས་ཀྱི་གོ་དོན་བཤད་ཡོང་གི་མེད། དང་པོ་ལས་ཀྱི་དབྱེ་བ་བཤད་ཡོང་གི་ཡིན། བྱས་ན་ལས་དེ་ལ་ག་ཚད་ཡོད་རེད་ཟེར་ན། ལས་དེ་ལ་བྱ་བ་བྱེད་པ་གཉིས་ཡོད། འདི་ལ་ལས་ལ་བྱ་བ་བྱེད་པ་གཉིས་ཟེར་མཁན་དེ་མཚན་ཉིད་དཔེ་ཆ་མི་ཤེས་མཁན་ཅིག་ལ་འགྲེལ་བཤད་རྒྱག་ན་རྙོག་དྲ་ཚ་བོ། མཚན་ཉིད་དཔེ་ཆ་ཤེས་མཁན་ཅིག་ལ་འདི་འགྲེལ་བཤད་རྒྱག་བདེ་བོ་རེད། ལས་ལ་སྒྲ་ཡི་རྗེས་རིགས་ཀྱི་སྒོ་ནས་དབྱེ་ན་བྱ་བ་དང་བྱེད་པ་གཉིས་ཡོད་རེད་ཟེར་ལབ། སྒྲ་ཡི་རྗེས་རིགས་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ལས་ཟེར་མཁན་དེ་བྱ་བྱེད་ལས་ཟེར་གི་ནོ་རེད། ལས་དེ་སུ་ལ་གོ་དགོས་རེད། ལས་དང་བྱ་ཡུལ་དེ་གཅིག་སྟེ། ལས་ཀ་ལས་མཁན་གཅིག་གིས་ལས་ཀ་ལས་པ་དེའི་ཚེ་ན་ལས་ཀ་ལས་ས་གི་ས་ཆ་དེ་ལ་ལས་ལབ་དགོས་རེད། དེ་ནས་དབྱེ་བ་ཤེས་ཡོང་དུས་ག་ལ་བྱ་བ་དང་བྱེད་པ་གཉིས། བྱ་བ་དང་བྱེད་པ་གཉིས་ཟེར་ན། ཨ་ནི་བྱ་བའི་ཡུལ་གང་ཞིག་ལ་བྱེད་པ་པོ་ཞིག་གིས་བྱ་བ་བྱེད་པ་དེའི་ཚེ་ན་བྱ་བ་བྱེད་པའི་གི་ཆ་དེ་ལ་བྱ་བ་བྱེད་པ་ཟེར། བྱེད་པ་པོའི་ངོས་ནས་ཕར་འགན་ལྕོགས་བརྒྱབ་པའི་ཆ་དེ་ལ་བྱེད་པ། བྱ་བའི་ཡུལ་ངོས་ནས་ཚུར་འགན་ལྕོགས་བརྒྱབ་པའི་ཆ་དེ་ལ་བྱ་བ་ལབ། ལས་ཟེར་ན། ལས་ཀ་ལས་ས་གི་གཞི་དེ་ལ། བྱས་ཙང་དེ་གཉིས་སྒྲ་ཡི་རྗེས་རིགས་སྒོ་ནས་མ་ལབ་ན་རྟ་གང་ཡིན་པ་དེ་བློ་ཡིན་ན་དེ་ལ་དབྱེ་ན་ར་དང་ལུག་གཉིས་ཤེས་པར་འགྱུར་རོ་ཟེར། དེ་དགེ་འདུན་ཉེ་ཆེན་ནོ་ཡོད། འོ་དེ་དང་གཅིག་པ་ཆགས། ལས་ཟེར་ན་བྱ་བའི་ཡུལ་ལ་གོ། དེ་ལ་དབྱེ་ན། ཨ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་ཟེར་ན་རྟ་གང་ཡིན་པ་དེ་བློ་ཡིན་དེ་ལ་དབྱེ་ན་ར་དང་ལུག་གཉིས་ཡོད་ཟེར་མཁན་དང་གཅིག་པ་ཆགས། དེ་མ་ཆགས་ཡོད་དེ་མཁས་པ་ཆེན་པོ་བཀྲ་ཤིས་བཀྲ་དོན་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མི་ཤེས་པ་ཅི་ནས་དཔེ་སྲིད་ཀྱི་མ་རེད། བྱས་ཙང་དེ་ཡིན་ཙང་ནི་ལས་ཟེར་མཁན་དེ་ལ་སྒྲ་ཡི་རྗེས་རིགས་ཀྱི་སྒོ་ནས་དབྱེ་ན། ཨ་ནི་བྱེད་པའི་ལས་དང་བྱ་བའི་ལས་གཉིས་ཡོད་ཟེར་ལབ། གསུམ་པ་དུས་རེད། དུས་དེ་ལ་དབྱེ་ན་གསུམ་ཡོད་རེད། སོ་དེ་ག་རེ་རེད་ཟེར་ན་འདས་པའི་དུས་དང་གཅིག་བྱས། མ་འོངས་པའི་དུས་དང་གཉིས་བྱས། ད་ལྟ་བའི་དུས་དང་གསུམ་ཡོད་ཟེར། འོ་ཡ། རྟགས་ཀྱི་འཇུག་པའི་གི་དགོས་པ་ཅི་ཞིག་འཇུག་པའི་གནད་འགག་ཆེན་པོ་དེ་ཤེས་ཡ་ལ། ཨ་ནི་ཐར་ལམ་ཟེར་དགོས་ཀྱི་ཡོད་ན་འདྲ། རྣམ་གཞག་ཟེར་དགོས་ན་ཆེན་པོ་གསུམ་ཡོད། དེ་ག་རེ་རེད་ཟེར་ལས་དང་གཅིག་བྱས། དུས་དང་ག་རེ་བྱ་བ་དང་གཉིས་བྱས། དུས་དང་གསུམ་དེ་རེད། མ་རེད། དངོས་པོ་དང་གཅིག་བྱས། ལས་དང་གཉིས་བྱས། དུས་དང་གསུམ་དེ་རེད། དེ་ནས་དངོས་པོ་གི་དབྱེ་བ་བཞི་ཡོད་རེད། ལས་ལ་སྒྲ་ཡི་རྗེས་རིགས་སྒོ་ནས་གཉིས་ཡོད་རེད། དུས་ལ་དབྱེ་ན་འདས་མ་འོངས་ད་ལྟ་གསུམ་ཡོད་རེད། དབྱེ་བ་ཆ་ཚང་བཤད་ཚར། ད་དབྱེ་བ་དེ་དག་གི་གོ་དོན་རིམ་པ་བཞིན་དུ་བཤད་པ་ལ། དང་པོ་དངོས་པོ་བཤད་པ་ལ་དེ་ནས། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ། དངོས་པོ་བདག་གི་གོ་དོན་བཤད་པ། དངོས་པོ་གཞན་གྱི་གོ་དོན་བཤད་པ། དངོས་པོ་ལ་དབྱེ་བ་བཞི་བཤད། དངོས་པོ་བདག་བཤད་པ། དངོས་པོ་གཞན་བཤད་པ། དངོས་པོ་བདག་གཞན་གཉིས་ཀ་བཤད་པ། བྱ་བའི་ལས་བཤད་པ་བཞི་བཤད་པ། གོ་དོན་བཤད་འོང་དུས་ག་ལ་དངོས་པོ་བདག་གི་གོ་དོན་དང་དངོས་པོ་གཞན་གྱི་གོ་དོན་དེ་མ་གཏོགས་བཤད་ཡོད་མ་རེད། བདག་གི་གོ་དོན་དེ་བཤད། གཞན་གྱི་གོ་དོན་བཤད་ཚར་བའི་རྗེས་ལ་བདག་གཞན་གཉིས་ཀ་ཟེར་ནས་གོ་དོན་ལོགས་སུ་ལབ། བུམ་པའི་གི་མཚན་ཉིད་བཞག་ཞིག་ཀ་བའི་མཚན་ཉིད་བཞག་ཞིག་ཚར་དུས་ག་ལ་ཀ་བ་གཉིས་ཀྱི་མཚན་ཉིད་ཞོག་ཟེར་ནས་ལབ་དགོས་མ་རེད། དོན་དག་དེ་ཤེས་ཚར་རེད་བ། འོ་དེ་ནང་བཞིན་གྱི་དངོས་པོ་བདག་ཟེར་མཁན་དེ་ག་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར་ན། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བ་གང་ཞིག་བྱེད་པ་དེའི་ཚེ་ན་བྱ་བ་དེ་ཉིད་བྱེད་པ་པོ་དེ་ལ་བདག་ཟེར་གྱི་ཡོད་རེད། བྱ་བའི་དངོས་པོ་གཞན་ཡིན་ནོ། བྱ་བ་གང་ཞིག་བྱེད་པ་དེའི་ཚེ་ན་བྱ་བ་བྱེད་ས་གི་ཡུལ་གྱི་དངོས་པོ་དེ་ལ་གཞན་ལབ་ཀྱི་ཡོད་རེད། འོ་དེ་འདྲ་རྡོག་རྡོག་བཤད་ན་བདག་གཞན་ཟེར་དུས་ག་ལ། བྱེད་པ་པོས་བྱ་བ་གང་ཞིག་བྱེད་པ་དེའི་ཚེ་ན་བྱེད་པ་པོ་དེ་བདག་དངོས་གནས་དེ་རེད། བྱ་བ་བྱེད་ས་གི་ཡུལ་དེ་ལ་ཨ་ནི་གཞན་དངོས་གནས་དེ་རེད། སྐབས་འདི་ནས་བཤད་པའི་བདག་དང་གཞན་དེ་དེ་འདྲའི་བྱས་ནས་གོ་བ་ལེན་དགོས་རེད། དེ་ནས་འདི། རྟགས་ཀྱི་འཇུག་པ་དུས་རབས་བདུན་པའི་སྐབས་ལ་བརྩམས་ཡོད་པ་ཆ་བཞག་ན། བྱེད་པ་པོ་ནི་བདག་ཡིན་པ་དང་གཅིག་བྱས། བྱ་བའི་དངོས་པོ་གཞན་ཡིན་པ་དེ་ཐེངས་དང་པོ་གི་ཤིང་རྟ་སྲོལ་འབྱེད་མཁན་དེ་སུ་རེད་ཟེར་ན་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བརྗོད་པ་རེད། འདི་བརྗོད་ཚར་བའི་རྗེས་ལ་གཞི་ནས་ཨ་ནི་སི་ཏུ་པཎ་ཆེན་གྱིས་ཨ་ནི་ག་རེ་ཟེར། འདི། བྱེད་པ་པོ་དང་གཅིག་བྱས། བྱེད་པ་ཕལ་བ་དང་གཉིས་བྱས། བྱེད་པའི་ལས་ཟེར་དེ་བདག་རེད། བྱ་བའི་ཡུལ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཚོ་དངོས་པོ་གཞན་རེད་ལབ་དེ། དེའི་རྗེས་ལ་ཨ་ནི་སི་ཏུ་པཎ་ཆེན་གྱིས་གསུངས་པ་རེད། དེ་རིང་ཁ་སང་ང་ཚོ་གཏམ་བརྗོད་ཀྱི་འགྲེལ་བ་ཨ་ནི་འཇོན་མཁན་སི་ཏུ་པཎ་ཆེན་གྱི་འགྲེལ་བ་མ་གཏོགས་པྲ་ཏི་མིག་གིས་ཁྱེར་ནས་མཐོང་མ་མྱོང་མཁན་དེ་ཚོ་གིས་བྱེད་པ་པོ་བདག་ཡིན་པ་དང་བྱ་བའི་ཡུལ་གཞན་ཡིན་པ་དེ་ཨ་ནི་སི་ཏུ་གིས་སྲོལ་འབྱེད་པ་རེད། དེའི་སྔོན་ལ་ཡོད་མ་རེད་ཟེར་ལ། དེ་ཚོ། དེའི་སྔོན་ལ་མེད་པའི་འགྲེལ་བཤད་འདྲ་བོ་ཡོད་མ་རེད། དེའི་སྔོན་གྱི་དེབ་དེ་ཚོ་མཐོང་མ་མྱོང་བ་གི་མི་གཅིག་ཡིན་པ་དེ་ཁོ་རང་ངོས་ནས་གསལ་བཤད་ཆགས་འགྲོ། འོ་བྱས་ཙང་ད་འདི་གི་པྲ་ཏི་གི་འདི་གི་སྔོན་དེ་མ་ཐག་ཏུ་སུ་རེད་ཟེར་ན། སྣ་ལུད་པཎ་ཆེན་དཀོན་མཆོག་ཆོས་གྲགས་རེད། སྣ་ལུད་པཎ་ཆེན་དཀོན་མཆོག་ཆོས་གྲགས་ཡན་ཆད་དེ་ནི་ཞྭ་ལུ་ལོ་ཙཱ་བའི་གི་སུམ་རྟགས་ཀྱི་འགྲེལ་བ་རེད། ད་ག་ནང་བཞིན་ལོ་ཆེན་ནམ་མཁའ་བཟང་པོའི་སུམ་རྟགས་ཀྱི་འགྲེལ་བ་རེད། ཁོང་རྣམ་པའི་དངོས་པོ་བརྡ་བཤད་དེ་དཀའ་ལས་ཁག་པོ་ཕན་ཐོགས་མེད་མཁན་དེ་ནི་མང་པོ་ཅིག་བསྒྲིགས་ནས་བཤད་དེ་ཁོ་རིག་པ་གསར་པ་དེ་བྱས་ནས་རྙེད་ཡོད་པ། ཁོང་ཚོས་དངོས་པོ་བརྡ་ཟེར་དུས་སྐབས་ལ་དཔེར་ན་ག་དངོས་པོ་བརྡ་ལ་འཇུག་པ་རེད་ཟེར་དུས་སྐབས་ལ། དངོས་པོ་བརྡ་དེ་དང་པོ་གང་ཟག་ཅིག་ཡིན་མཁན། དེའི་སྒང་ལ་སྔོན་འཇུག་ག་ཐོན་མཁན་གྱི་ཁོང་ཚོ་ཚིག་དེ་གཅན་གཟན་ཟེར་ནས་བྲིས་རེད། ཁོང་ཚོ་ག་ཅ་ན་ཟ་གཅན། ག་ཟ་ན་གཟན་ཟེར་དུས་སྐབས་ལ་གཅན་གཟན་ཟེར་ན་སྲོག་ཆགས་ཅིག་བྱས། ག་སྔོན་འཇུག་འཇུག་འོང་དུས་སྐབས་ལ་ད་བརྡ་ཡིན་མཁན་ཅིག་ལ་ག་སྔོན་འཇུག་འཇུག་པ་རེད། དེ་དངོས་པོ་བརྡ་རེད་དྲན། ད་དེ་ཚོ་ག་འདྲ་བྱས་པ་རེད་ད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དངོས་པོ་བརྡ་ཟེར་ན་དཔྱད་པ་པོ། ག་ཅ་ན་རོ་དཔྱོ་ད་བཞག་དཔྱད། དཔྱད་པ་པོ་ཟེར་ན་དངོས་པོ་བརྡ་རེད་ཟེར་ཡ་གི་བསམ་བློ་དེ་དེ་དུས་ཕྱི་ནས་རག་པ་རེད། དུས་རབས་18་པའི་སྐབས། དེའི་སྔོན་ལ་དངོས་པོ་བརྡ་ཟེར། གཅན་གཟན་ཟེར་ན་ག་ཅ་ན་ཟ་གཅན། ག་ཟ་ན་གཟན་ཟེར་ན་གང་ཟག་ཅིག་རེད། བརྡ་ཅིག་རེད། དེ་ག་སྔོན་འཇུག་ཐོན་པ་དེ་བྱས་ཙང་དངོས་པོ་བརྡ་དེ་འདྲའི་རྐྱང་རྐྱང་འགྲེལ་བཤད་རྒྱག་ད་དེ་འདྲ་འདི་གི་ག་རེ་གསལ་པོ་བཟོ་ཐུབ་ཀྱི་རེད་ཟེར་ན་མིང་ཚིག་ཅིག་གསལ་པོ་བཟོ་ཐུབ་ཡོད་རེད་མ་གཏོགས་དེའི་རྒྱབ་ལ་ཕན་ཐོགས་ག་གེ་ཡོད་རེད། སྔོན་གྱི་མཁས་པ་དེ་ཚོ་བཀའ་དྲིན་ཆེན་པོ་རེད། དཀའ་ལས་མང་པོ་རྒྱག་ཡིན་ན་ཡང་གནད་འགག་ཅིག་ཧ་གོ་ཐུབ་ཡོད་རེད། འོ་བྱེད་པ་པོ་ནི་བདག་ཡིན་ཏེ་ཟེར་ཡ་འདི། ཨ་ནི་ཐེངས་དང་པོ་ཤིང་རྟ་སྲོལ་འབྱེད་མཁན་དེ་སུ་རེད་ཟེར་ན་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ། ད་འདི་དངོས་གནས་བླ་ཆེན་གྱི་མཛད་རྗེས་ཆེ་ཤོས་ཅིག་དེ་འདི་རེད་ད། མཛད་རྗེས་འདི་ངོ་མ་ཤེས། མཛད་རྗེས་འདི་འགྲེམས་སྤེལ་བཟོ་ས་དེ་སེ་འབྲས་དགའ་གསུམ་ནང་དུ་ད་སེ་ར་དེ་ཚོ་འགྲེམས་སྤེལ་བྱས་རེད། གདན་ས་ཆེན་པོ་གསུམ་གྱི་ནང་ལོགས་ལ་བཀའ་པོད་ལྔ་དང་ཤེས་བྱ་གཉིས་ཆ་མཉམ་རེད། གཞན་པའི་དེ་ཚོ་ཤེས་བྱའི་གྲས་ནས་མེད་པ་ཡོད་ཙང་དེ་ནི་ཁུག་ཀྱོག་ལ་ལྷག་སོང་། དེ་མཛད་རྗེས་ཡིན་པ་དེ་ངོ་འཕྲོད་ཡོད་མ་རེད། ར་འཕྲོད་ཡོད་མ་རེད། འོ་ཡ། ད་དངོས་པོ་བརྡ་གི་གོ་དོན་དེ་ཞུས་ཚར་ཡིན། དངོས་པོ་གཞན་གྱི་གོ་དོན་དེ་ཞུས་ཚར་ཡིན། འདི་ནང་བཤད་ཆོག་པ་ནང་བཞིན་གྱི་དང་པོ་སྔོན་ལ་མ་བཤད། ད་ཤེས་ས་རེད་བ། བྱེད་པ་པོ་ནི་བདག་ཡིན་ཏེ། བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་མཁན་དེ་ཤིང་རྟའི་སྲོལ་འབྱེད་པའི་ཚིག་ཆེན་པོ་གཅིག་རེད་འདོད། དེ་ཁྱོད་ཚོ་ག་ལེ་ག་ལེ་ལོ་རྒྱུས་ཁོ་རང་ནས་བལྟས་ནས་བལྟས་ན་ཧ་གོ་གི་རེད། ད་དེའི་སྔོན་གྱི་སུ་གཅིག་གིས་འདི་བྲིས་ཐུབ་ཡོད་མ་རེད། ད་དེ་རིང་སྐབས་སུ་དེའི་སྔོན་གྱི་ཚིག་ཐོ་ཕལ་ཆེ་བ་དེ་རག་གི་ཡོད་རེད། འོ་དེ་གི་ཨ་ནི་དངོས་པོ་གི་གོ་དོན་དེ་ཤེས་ཚར། ད་གཉིས་པ་དེ་ལས་ཀྱི་གོ་དོན་བཤད། ལས་ཀྱི་གོ་དོན་བཤད་ཡོང་དུས་སྐབས་ལ། ལས། ཨ་ནི་བྱ་བ་སྒྲུབ་པའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པ་བརྗོད། ལས་ཀྱི་གོ་དོན་ག་རེ་རེད། བྱ་བ་སྒྲུབ་པའི་ཡུལ་ལ་ལས་ཟེར། བྱ་བ་གང་ཞིག་བྱས་པ་དེའི་ཚེ་བྱ་བ་བྱེད་ས་གི་ཡུལ་དེ་ལ་ལས་ལབ་ཀྱི་ཡོད་རེད། ལས་དང་བྱ་ཡུལ་དེ་གཅིག་སྟེ་ལབ་ཀྱི་ཡོད་དེ། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་ད་གིན་གང་ལ་ལས་དང་བྱ་བ། ལས་ལ་བྱ་བ་བྱེད་པ་གཉིས་ལབ་ཡག་གི་ལས་དེ་ག་གོ་རེད་ཟེར་ན་བྱ་བ་སྒྲུབ་པའི་ཡུལ་དེ་ལ་ལབ་ཀྱི་ཡོད་རེད་ཟེར། དེ་ལ་ཞུ་དགོས། དེ་དབྱེ་བ་ཕྱེ་ས་གི་ལས་དེ་ལ་ཞུ། དེ་ལ་བྱེད་པའི་གི་བྱ་བའི་གི་ཐོག་ནས་བཤད་ན། བྱེད་པ་པོ་དང་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་ཡིན། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་བྱ་བ་ཡིན། ད་གིན་ལས་ལ་བྱེད་པ་དང་ལས་དང་བྱ་བའི་ལས་ཟེར་ནས་གཉིས་ཡོད་རེད་ཟེར་ལབ་སོང་བ། འོ་དེ་ནང་ནས་བྱེད་པའི་ལས་ཟེར་ན་ག་རེ་ལབ་ཀྱི་ཡོད་རེད། བྱ་བའི་ལས་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དང་པོ་བྱེད་པའི་ལས་ཟེར་ན་བྱེད་པ་པོ་གཅིག་གིས་ལས་ཀ་ག་རེ་ལས་ཀྱི་ཡོད་པ་ཡིན་ན། བྱེད་པ་པོའི་ངོས་ནས་རྩོལ་བ་འབད་པའི་གི་ཐོག་ནས་ཕར་བྱ་བ་བྱེད་པའི་གི་ཆ་དེ་ལ་བྱེད་པའི་ལས་ལབ་ཀྱི་ཡོད་རེད། བློ་བཟང་གིས་སྟ་རེ་ཤིང་བཅད་པ་ལྟ་བུ་ལ་ཆ་མཚོན་ན། བློ་བཟང་ངོས་ནས་སྟ་རེ་ཕར་གཡུག་པའི་འབད་པའི་རྩོལ་བ་ལ་བརྟེན་པའི་བྱ་བ་བྱེད་པའི་གི་ཆ་དེ་ལ་བྱེད་པའི་ལས་ལབ་ཀྱི་ཡོད་རེད། དེ་ནས། བྱ་བའི་ཡུལ་དང་འབྲེལ་བའི་ལས་བྱ་བའི་ལས་ཞེས་བྱ་བ་ཡིན། བྱས་ན་བྱ་བའི་ལས་ཟེར་མཁན་དེ་ག་རེ་རེད་ཟེར་ན། བྱ་བ་གང་ཞིག་བྱས་པ་དེའི་ཚེ་ན་བྱ་བ་བྱེད་ས་ཡུལ་གྱི་ངོས་ནས་ཚུར་འགུལ་སྐྱོད་རྒྱག་པ་དང་ཚུར་འཕོ་འགྱུར་ཐེབས་པའི་གི་ཆ་དེ་ལ་བྱ་བའི་ལས་ལབ་ཀྱི་ཡོད་རེད། དཔེར་ན་བློ་བཟང་གིས་སྟ་རེ་གི་ཤིང་ལ་གཞུས་པ་དེའི་ཚེ་ན་ཤིང་གི་ངོས་ནས་ཚུར་འགུལ་སྐྱོད་ཐེབས་པ། ཤིང་གི་ངོས་ནས་ཚུར་འགྱུར་བ་འགྲོ་བ། ཤིང་གི་ངོས་ནས་ཚུར་འཕོ་འགྱུར་ཐེབས་པ། ཤིང་རིམ་པས་རིམ་པས་ཚུར་གོ་བདེ་བའི་ཆ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལབ་ཀྱི་ཡོད་རེད། གནད་འགག་ཆེ་ཤོས་དང་དཀའ་ལས་ཁག་ཤོས་དང་གོ་ཁག་ཤོས་དེ་འདི་གཉིས་རེད། འོ་ཡ། དེ་གི་ད་ལས་ཀྱི་གོ་དོན་དེ་བཤད་ཚར། ད་གསུམ་པ་དེ་གི་གོ་དོན་བཤད་པ། དེ་གི་གོ་དོན་བཤད་པ་ལ་དེ་ནི་ཨ་ནི་བྱ་བ་ཡིན་པ་གང་ཞིག་ལ་བྱ་བ་དེ་ཉིད་བྱས་ཟིན་པ་དེ་ལ་འདས་པ་ལབ་ཀྱི་ཡོད་རེད། བྱ་བ་ཡིན་པ་གང་ཞིག་ལ་བྱ་བ་དེ་ཉིད་བྱེད་པར་འགྱུར་བ་ལ་མ་འོངས་པ་ལབ་ཀྱི་ཡོད་རེད། བྱ་བ་ཡིན་པ་གང་ཞིག་ལ་བྱ་བ་དེ་ཉིད་བྱེད་བཞིན་པ་ལ་ད་ལྟ་བ་ལབ་ཀྱི་ཡོད་རེད། འོ་ཡ། མདོར་ན་དུས་ཟེར་མཁན་དེ་བྱ་བ་གཅིག་ལ་དབྱེ་བ་ཕྱེ་ན་མ་གཏོགས་གཞན་དག་དབྱེ་བ་ཕྱེ་འདྲ་ས་ཕྱེ་ནས་ཡོད་མ་རེད་ཟེར་ལབ། བྱ་བ་གཅིག་ལ་དབྱེ་བ་ཕྱེ་ཟེར། དཔེར་ན་བུམ་པ་བཅག་ཟེར་མཁན་བཟོ་འདྲ་བྱས་ན་བུམ་པ་བཅག་ཚར་བ་རེད། བུམ་པ་བཅག་གི་འདུག་ཟེར། ཨ་ནི་བུམ་པ་བཅག་འཕྲོ་བྱེད་ཀྱི་འདུག་ཟེར་ཡག་གི་དབྱེ་བ་ཕྱེ་འགྲོ་རྒྱུ་ཡོད་རེད་མ་གཏོགས་བུམ་པ་ལ་དེ་སོགས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་ཟེར་ལབ། འོ་ཡ། དེ་སོགས་ཞིབ་ཚགས་པོ་འོག་ནས་མར་ཞུ། དེ་ནས་དེའི་འོག་ལ་ཨ་ནི། ད་ ད་ལྟ་དེ་རྩ་བའི་ཚིག་དེ། ཨ་ནི་བྱ་བ་བྱེད་ཚུལ་བྱེད་འགྱུར་དང་བྱེད་བཞིན་པ། ད་ལྟ་བྱེད་བཞིན་པ་རྣམས་ལ་འདས་དང་མ་འོངས་ད་ལྟ་འདས། གོ་བདེ་ཞུས་ཚར་བས། ད་ཨ་ནི་དེའི་གསོལ་བྱ་བྱེད་བདག་བྱེད་དེ་བྱས་ན། རྩ་བ་ནི་སྐུ་ལ་སྙོམས་པར་འཇུག་པ་ཡིས་ཟེར་མཁན་དོན་དག་ག་རེ། ཤིན་ཏུ་མ་ནི་མཉམ་པས་སོ་ཟེར་ཡག་དོན་དག་ག་རེ་རེད་ཟེར་ན། དེ་ནི་བདག་གཞན་དེ་གསུམ་སྐུ་ལ་ཆ་སྙོམས་པའི་སྒོ་ནས་འཇུག་པ་དེ་ཚོ་ལ་ཨ་ནི་སྙོམས་པར་འཇུག་པ་ཟེར་གྱི་ཡོད་རེད་ཟེར། འོ་དེ་ལབ། འོ་ཡ། ཡང་བསྐྱར་རགས་བསྡུས་ཅིག་ཞིག་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་སྔོན་འཇུག་གི་དགོས་པ་ཅི་ཕྱིར་འཇུག་པ་འདི་ཤེས་ཡག་གི་ཆེད་དུ་མན་ངག་དམིགས་བསལ་གྱིས་ག་རེ་གནང་ཡོད་རེད་ཟེར་ན། དོན་ཚན་གསུམ་གནང་ཡོད། དོན་ཚན་གསུམ་དེ་ག་རེ་རེད་ཟེར་ན། ཨ་ནི་དངོས་པོ་དང་གཅིག་བྱས། ལས་དང་གཉིས་བྱས། དུས་དང་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་པ་རེད། དེའི་ནང་ནས་དང་པོ་དངོས་པོ་ཟེར་ཡ་དེ་ལ་དབྱེ་བའི་ཐོག་ནས་བཤད་པ། དངོས་པོ་དེ་ལ་དངོས་པོ་བདག་དངོས་པོ་གཞན། དངོས་པོ་བདག་གཞན་གཉིས་ཀ། བྱ་བའི་ལས་ཟེར་ནས་བཞི་གི་ཐོག་ནས་བཤད་པ་རེད། འོ་ཡ། དང་པོ་དངོས་པོ་ཆགས་སོགས་དེ་ཕར་བཤད་བྱུང་། ཨ་ནི་དངོས་པོ་ལ་དབྱེ་བ་བཞི་ཕྱེ་ནས། ད་དངོས་པོ་བཞི་དེ་གི་གོ་དོན་ག་འདྲ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་པོ་དེ་ལ་དངོས་པོ་བདག་ལབ་ཀྱི་ཡོད་རེད། བྱ་བའི་ཡུལ་དེ་ལ་དངོས་པོ་གཞན་ལབ་ཀྱི་ཡོད་རེད། ད་དེ་གཉིས་བཤད་ཚར་དུས་དངོས་པོ་བདག་གཞན་གཉིས་ཀའི་གོ་བ་ག་རེ་རེད་ཟེར་ན་བཤད་དགོས་ཡ་གང་ཡང་མེད། མི་དགོས་པའི་རྒྱུ་མཚན་བདག་གི་གོ་བ་ཧ་གོ་ཚར། གཞན་གོ་བ་ཧ་གོ་ཚར་དུས་ག་ལ་བདག་གཞན་གཉིས་ཀའི་གོ་བ་ག་རེ་རེད་ཟེར་ན། རྟོག་གེ་གི་རིག་པ་བཙལ་བའི་སྐད་ཆ་རེད་མ་གཏོགས་དེ་དོན་དག་ཕན་ཐོགས་སུ་གང་ཡོད་མ་རེད། བྱས་ན་དངོས་པོ་བདག་གཞན་གཉིས་ཀ་ཟེར་ནས་དབྱེ་བ་ཕྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འཇུག་ལྔ་གི་ནང་ནས་དངོས་པོ་བདག་གཞན་གཉིས་ཀ་ལ་འཇུག་ངེས་ཡོད་ལ། འཇུག་མཁན་ཡོད་པ་ཡིན་ཙང་དེ་གི་གཞུང་གི་དོན་དག་དེ་མར་འགྲེལ་བཤད་ནང་ལ་སླེབས་ཡག་གི་ཆེད་དུ་གཟིགས་པ་རེད། དེ་ནས་བྱ་བའི་ལས་ལ་གོ་དོན་དམིགས་བསལ་གྱིས་མ་བཞག་པའི་རྒྱུ་མཚན་ག་རེ་རེད། བྱ་བའི་ལས་དེ་དངོས་པོ་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱ་བའི་ལས་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་དངོས་པོ་གཞན་གྱི་ཁོངས་ལ་ཡོད་པ་ཡིན་ཙང་ནས། དེ་དངོས་པོའི་ཁོངས་ལ་ཡོད་པ་དེ་ཧ་གོ་ཡག་གི་ཆེད་དུ་ཨ་ནི་དངོས་པོའི་དབྱེ་བའི་ནང་ལོགས་ལ་བཞག་པ་རེད། འགྲེལ་བཤད་དུ་གོ་དོན་མི་རྒྱག་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱ་བའི་ལས་ཟེར་མཁན་དེ་འོག་ལ་བཤད་ཡག་གི་ལས་ཟེར་མཁན་དེ་གཉིས་དོན་དག་གཅིག་པ་རེད། འགྲེལ་བཤད་དེའི་སྐབས་ལ་སླེབས་ཡོང་གི་ཡོད་པ་ཡིན་ཙང་ནས་ཁོ་ལ་དམིགས་བསལ་གྱི་འགྲེལ་བཤད་ཟུར་ལ་རྒྱག་ཡོད་མ་རེད། འོ་ཡ། ད་གཉིས་པ་ལས་དེ། ལས་ཟེར་མཁན་དེ་ལ་ཨ་ནི་དང་པོ་དབྱེ་བ་ཅིག་བཤད་ཆོག་དབྱེ་བ་ག་ཚོད་ཡོད་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་ལས། བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་དབྱེ་བ་གཉིས་ཤིག་ཡོད། དབྱེ་བ་བཤད་ས་ཡུལ་དེ་སུ་རེད་ཟེར་ན། ཨ་ནི་བྱ་བའི་ལས་དེ་རེད་ཟེར། ག་རེ་ཟེར། ཡུལ་དེ་རེད་ཟེར། དབྱེ་བ་བཤད་ས་དེ་ལས་སོ། དབྱེ་བ་དེ་བྱ་བ་གཉིས་བཤད་བཞག་ན་དེ་འཚམ་པོ་ཡོད་མ་རེད། ཡིན་ཙང་ནས་དེ་ལ་སྒྲ་ཡི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་བཤད་པ་རེད། སྒྲ་ཡི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་དགོས་ཡག་གི་དོན་དག་ག་ཐུག་ཡོད་རེད་ཟེར་ན། བྱ་བ་དེ་ཚོ་ལས་ལ་བརྟེན་ནས་གྲུབ་དགོས་རེད་མ་གཏོགས་ལས་མེད་པ་ལ་བྱ་བ་གྲུབ་ས་ཁྱོན་ནས་ཡོད་མ་རེད། ལས་དང་བྱ་བ་གཉིས་ལྟོས་གྲུབ་ཀྱི་འབྲེལ་བ། གཞི་ཤིང་སྡོང་གཅིག་མེད་ན་བཅད་པའི་བྱ་བ་ཟེར་མཁན་དེ་ཡོང་ས་ཁྱོན་ནས། ཤིང་སྡོང་དང་འབྲེལ་བའི་བཅད་པའི་བྱ་བ་ཟེར་མཁན་དེ་ཡོང་ས་ཡོད་མ་རེད། ཁོ་དང་འབྲེལ་བ་ཅིག་ཡིན་ཙང་ནས་དབྱེ་གཞི་དེ་ཁོ་བཞག་བྱ་ཡ་དེ་རེད། དབྱེ་བ་དེ་སྒྲ་ཡི་བརྗོད་རིགས་སྒོ་ནས་བྱ་དགོས་ཡ་ག་རེ་རེད་ཟེར་ན། ལས་ཟེར་ན་ཤིང་སྡོང་སྡོང་དུམ་གཅིག་རེད་དེ། བྱ་བ་ཁ་ཁ་ཅིག་རེད་ཡོད་མ་རེད། ལས་དངོས་གནས་དེ་དེའི་ངོས་ནས་བྱེད་པ་པོའི་ཕར་སྟ་རེ་གཡུག་པའི་ཆ་དང་ཁོ་རང་ངོས་ནས་ཅིག་གོ་བའི་ཆ་དེ་ཚོ་བཞག་དགོས་ཡོད་ཙང་ནས། ཨ་ནི་བྱ་བ་བྱེད་པ་གཉིས་དེ་སྒྲ་ཡི་བརྗོད་རིགས་ཀྱི་སྒོ་ནས་དབྱེ་དགོས་རེད་ལབ་ཡ་དོན་དག་དེ་རེད། དེ་ནས་བྱ་བའི་གི་གོ་ལས་ཟེར་མཁན་དེ་ག་རེ་ལ་གོ་དགོས་རེད་ཟེར་ན། བྱ་བའི་ཡུལ་ལ་གོ་དགོས་ཀྱི་རེད་ཟེར། ཨ་ནི་དེ་ལ་སྒྲ་ཡི་བརྗོད་རིགས་ཀྱི་སྒོ་ནས་དབྱེ་བའི་བྱ་བ་དང་བྱེད་པ་ཟེར་ན་ག་རེ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན། བྱེད་པ་པོའི་གཙོ་བོའི་འབད་པའི་ངོས་ནས་ཕར་བྱ་བ་བྱེད་པའི་གི་ཆ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་གྱི་ཡོད་རེད། ཨ་ནི་བྱ་བའི་ཡུལ་གྱི་ངོས་ནས་ཅིག་འཕོ་འགྱུར་ཐེབས་པའི་གི་ཆ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་གྱི་ཡོད་རེད་ཟེར། ད་གསུམ་པ་དེ་བཤད་པ་ལ་དེ་ལ་དབྱེ་ན་ག་ཚོད་ཡོད་ལ། དུས་འདས་པ། དུས་མ་འོངས་པ། དུས་ད་ལྟ་བ་ཟེར་ནས་གསུམ་ཡོད་རེད། དེ་ནས་དེ་གསུམ་དེ་གའི་གོ་དོན་ག་རེ་རེད་ཟེར་ན། བྱ་བ་ཡིན་པ་གང་ཞིག་ལ་བྱས་ཚར་བ་དེ་ལ་འདས་པ། བྱ་བ་ཡིན་པ་གང་ཞིག་ལ་བྱེད་པར་འགྱུར་བ་དེ་ལ་མ་འོངས་པ། བྱ་བ་ཡིན་པ་གང་ཞིག་ལ་བྱེད་བཞིན་པ་དེ་ལ་ད་ལྟ་བ་ཟེར་གྱི་ཡོད་རེད། འོ་དེ་འདྲའི་དབྱེ་བ་གསུམ་གྱི་ཐོག་ནས་བཤད་པ་རེད། འོ་ཡ། དེ་ཨ་ནི་ག་རེ་ཟེར་དགོས་རེད། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་བཤད་བཞག་ཡག་གི། དེ་ནས་སྔོན་འཇུག་གི་དགོས་པ་ཅི་ཕྱིར་འཇུག་པ་བཤད་པའི་གི་དོན་དག་དེ་གསལ་པོ་ཤེས་ཐུབ་ཡག་གི་མན་ངག་གི་བཟོ་འདྲ་པོ་དེ་དེ་རེད། ད་ལྟའི་ཡང་བསྐྱར་ང་ཚོས་དེ་ལས་གོ་བདེ་བའི་བཟོ་འདྲ་པོ་ཅིག་བྱས་ནས་བཤད་ཁ་བྱེད། འོ་ཡ། དེ་ནས་བཀའ་དྲིན་གསོ་བའི་མེ་ལོང་ན་ཡོད་པ་དེ་ཚོ་དང་མ་ཤེས་ན་རྣམ་པ་ཚོ་ཤེས་ཀྱི་རེད། འོ་དྲན། འོ་ཡ། འདི་ལ་ཡང་བསྐྱར་དབྱེ་བ་འདི་འདྲའི་བྱས་ནས་བཤད། ཨ་ནི་དངོས་པོ་བདག་གཞན་བཤད་པ་དང་གཅིག་བྱས། བྱ་བྱེད་ལས་སུ་བཤད་པ་དང་གཉིས་བྱས། དུས་སུ་བཤད་པ་དང་གསུམ་བྱས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་པ་དང་བཞི་བྱས། དོན་ཚན་བཞི་གི་ཐོག་ནས་ཅིག་བཤད། དང་པོ། དངོས་པོ་གདགས་གཞིའི་དབྱེ་བ་བཤད་པ་ཞེས། དངོས་པོ་གདགས་གཞི་གི་དབྱེ་བ་བཤད་པ་ལ། རྟགས་ཀྱི་འཇུག་པའི་དོན་དག་ཤེས་པ་ལ་གནད་འགག་ཆེ་ཤོས་ཀྱི་དེ་དངོས་པོ་གདགས་གཞི་ཟེར་མཁན་དེ་ལ་རག་ལས་ཏེ། དངོས་པོ་གདགས་གཞི་གི་དབྱེ་བ་བཤད་པ་ལ་དང་པོ་དངོས་པོ་གདགས་གཞི་གི་དབྱེ་བ་བཤད་ས་དེ་སུ་རེད་དེ་ངེས་དགོས། དཔེར་ན། ཨ་ནི་ཆོལ་ཁ་གསུམ་ཟེར་ནས་དབྱེ་བ་བཤད་ན་གང་ནས་བཤད་རེད་ཟེར་ན་བོད་ལ་དབྱེ་བ་བཤད་པ་རེད་ལབ་པ་ནང་བཞིན་བྱས་ནས་དངོས་པོ་གདགས་གཞི་གི་དབྱེ་བ་བཤད་ས་དེ་སུ་རེད་ཟེར་ན། ཤེས་བྱ་ལ་མིང་ཚིག་དང་བྱ་ཚིག་གཉིས་སུ་ཕྱེ་བའི་ནང་ལོགས་ནས་མིང་ཚིག་གང་ཡིན་པ་དེ་ལ་དངོས་པོ་གདགས་གཞིའི་དབྱེ་བ་ཕྱེ་དགོས་རེད་ཟེར། མིང་ཚིག་ལ་ཕྱེ་དགོས་ཀྱི་རེད་ཟེར་ལ། ཡིན་ས་རེད་བ། མ་རེད་དགོངས་དག་བྱ་ཚིག་ལ་ཕྱེ་དགོས་ཀྱི་རེད་ཟེར་ལ། དེ་དོན་གྱི་དབང་བཙན་པོ་བྱས་ནས་མིང་ཚིག་དང་བྱ་ཚིག་གཉིས་ཀྱི་ནང་ལོགས་ནས་བྱ་ཚིག་ལ། བུམ་པ་ཟེར་ན། ཨ་ནི། ཤིང་སྡོང་ཟེར་ན་མིང་ཚིག་ཅིག་རེད། ལྕེ་ཟེར་ན་བྱ་ཚིག་རེད། ཨོ་ཡ། ཤིང་སྡོང་ལྟ་བུ་ལ་དངོས་པོ་གདགས་གཞིའི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། བུམ་པ་ལྟ་བུ་ལ་དངོས་པོ་གདགས་གཞིའི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། དངོས་པོ་གདགས་གཞིའི་དབྱེ་བ་ཕྱེ་ས་དེ་ལྕགས་ཟེར་མཁན་བཟོ་འདྲ་པོ་ཅིག་དང་ལྕེ་ཟེར་མཁན་བཟོ་འདྲ་པོ་ཅིག་ལ་བརྟེན་ནས་བཅའ་བ་པོ་སུ་རེད་ཟེར་ན་དངོས་པོ་བདག་རེད། བཅའ་བྱ་ག་རེ་རེད་ཟེར་ན་དངོས་པོ་གཞན་རེད། བྱས་ཙང་དངོས་པོ་གདགས་གཞིའི་དབྱེ་བ་ཕྱེ་ས་དེ་བྱ་ཚིག་དང་མིང་ཚིག་གཉིས་ཀྱི་ནང་ལོགས་ནས་ཡིན་གཅིག་མིན་གཅིག་བྱ་ཚིག་གཅིག་ལ་བརྟེན་ནས་དབྱེ་བ་ཕྱེ་དགོས་ཀྱི་རེད་ཟེར་ལ། ཡིན་ས་རེད་བ། བྱས་ན་བྱ་ཚིག་ལ་ཁག་མི་འདྲ་བ་གཉིས་ཡོད་ལ། དཔེར་ན་བུམ་པ་འདྲ་བོ་བྱས་ན་ལྕགས་ཟེར་དེ་ཡང་བྱ་ཚིག་རེད། བུམ་པ་ཆགས་ཟེར་ན་ཡང་བྱ་ཚིག་རེད། དེ་གཉིས་དོན་དག་ཁ་ཁ་རེད། དཔེར་ན། སྤུ་གུ་དེ་ཚོས་མི་ངན་ཁ་ཤས་ཀྱིས་ཁང་པའི་ནང་ལ་བཞག་ཇ་དམ་ཅིག་ཆག་ཚར་ཡོད་ན་པ་ཕ་ཨ་མ་ཡར་སླེབས་ནས་ཇ་དམ་དེ་སུས་བཅག་པ་ཡིན་ཟེར་ལབ། དེ་དུས་སྐབས་ལ་པ་ཕ་ཨ་མས་ཇ་དམ་དེ་རང་བཞིན་གྱིས་ཆག་སོང་པ་ངོས་འཛིན་བྱས་ཡོད་མ་རེད། གཅིག་གིས་རྩོལ་བའི་འབད་པ་ལ་བརྟེན་ནས་ཆག་སོང་པ་ངོས་འཛིན་བྱས་ཡོད་རེད། པ་ཕ་ཨ་མས་ཀྱིས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་སྐད་ཧ་གོ་གི་མ་རེད། ཐ་སྙད་ཤེས་ཀྱི་ཡོད་མ་རེད་དེ་དོན་དག་ཤེས་པ་ཇ་དམ་བཅག་ཚར་ཞིང་སུས་བཅག་པ་ཡིན་ལབ། སྤུ་གུ་དེ་ཚོ་ཡ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་སྐད་ཤེས་ཀྱི་ཡོད་མ་རེད་ན། ཇ་དམ་ང་ཚོས་བཅག་མེད། བཅག་མེད་ན་མིག་གིས་ལྟ་དང་ལ། ཇ་དམ་ཁོ་རང་ཆག་བཞག་འདུག་ལ། ཆག་ཟེར་ན་བྱེད་མེད་ལས་ཚིག་སུ་གཅིག་གིས་བྱ་བ་མ་བྱས་ནས་ཁོ་རང་ཁོ་རང་ཆག་ཟེར་བ་དེ། བཅག་ཟེར་དུས་གཅིག་གིས་ཆེད་མངགས་ཀྱིས་རྡོ་འདྲ་གཞུས་ནས་བཅག་ཟེར་བ་དེ་དེ། འོ་བྱས་ཙང་། དངོས་པོ་གདགས་གཞིའི་དབྱེ་བ་ཕྱེ་ས་དེ་མིང་ཚིག་བྱ་ཚིག་གཉིས་ཀྱི་ནང་ལོགས་ནས་བྱ་ཚིག་ཁོ་ན་ལ་ཕྱེ་དགོས་རེད། བྱ་ཚིག་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་གཉིས་ཡོད། བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་བཞག་པའི་བྱ་བ་གཅིག་དང་བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་མི་དགོས་པའི་བྱ་བ་གཉིས་ཀྱི་ནང་ལོགས་ནས་བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་དགོས་པའི་བྱ་བ་དེ་ལ་བརྟེན་ནས་དབྱེ་བ་ཕྱེ་བ་རེད། ཤིང་ལྟ་བུ་འདྲ་ཟེར་ལྕེ་ཟེར་བ་ལྟ་བུ་དེ་ལ་བརྟེན་ནས་དབྱེ་བ་ཕྱེ་བ་རེད། འོ་ཡ་དེ་གི་དངོས་པོ་གདགས་གཞིའི་དབྱེ་བ་ཕྱེ་ས་དེ་ཕྱེ་ཚར་བ་ཡིན། དེ་ལ་དངོས་པོ་གདགས་གཞིའི་དབྱེ་བ་ག་འདྲ་བྱས་ནས་ཕྱེ་རེད་ཟེར་ན། དངོས་པོ་བདག་ཟེར་མཁན་ཅིག་དང་གཞན་ཟེར་མཁན་ཅིག་དབྱེ་བ་གཉིས་ཕྱེ་བ་རེད། བྱས་ན་ལྕེ་ཟེར་བ་ལྟ་བུ་ལ་ཤིང་ལྕེ་ཟེར་བ་ལྟ་བུ་ལ་དངོས་པོ་བདག་ཟེར་ན་སུ་རེད་ཟེར་ན་ཤིང་བཅད་པ་པོ་དེ་ལ་དངོས་པོ་བདག་ཟེར། གཞན་ཟེར་མཁན་དེ་སུ་རེད་ཟེར་ན་བཅད་རྒྱུ་གི་ཤིང་དེ་ལ་གཞན་ལབ་རེད། འོ་ཡ་དེ་གི་འབྲེལ་བ་གང་ག་ཡོང་ས་དེ་ལྕེ་ཟེར་མཁན་དེ་ལ་བརྟེན་ནས་བྱུང་བ་རེད། འོ་ཡ་བྱས་ཙང་ད་ཨ་ནི། དངོས་པོ་གདགས་གཞིའི་དབྱེ་བ་ཕྱེ་དུས་སྐབས་བདག་ངོ་མ་དེ་སུ་རེད་ཟེར་ན་ཤིང་བཅད་པ་པོའི་གང་ཟག་དེ་རེད། གཞན་ངོ་མ་དེ་སུ་རེད་ཟེར་ན་བཅད་བྱའི་ཤིང་དེ་རེད། འོ་ཡ། དེ་གི་དབྱེ་བ་ཕྱེ་ས་དེ་ལྕེ་ཟེར་མཁན་དེ་ལ་བརྟེན་ནས་དབྱེ་བ་ཕྱེ་བ་རེད། ད་བརྡ་སྤྲོད་ནང་ལོགས་ནས་གསལ་པོ་ཆགས་ཡག་གི་ཆེད་དུ་དངོས་པོ་བདག་དངོས་གནས་མེད་ན་ཡང་བདག་གི་ཕྱོགས་སུ་གཏོགས་པ་དེ་སུ་རེད་ཟེར་ན། ཨ་ནི་ཤིང་བཅད་པ་པོའི་གང་ཟག་བློ་བཟང་ལྟ་བུ་དེ་བདག་དངོས་གནས་ཡིན་དུ་ཡིད་ཆེས། དེའི་ལག་པ་ལ་འཁྱེར་ཡག་གི་སྟ་རེ་དེ་ཚོ་ལ་ཨ་ནི་ག་རེ་ཟེར་བྱེད་པ་ཕལ་བ་ཟེར། ཤིང་བཅད་མཁན་དེ་ལ་བྱེད་པ་པོ་ཟེར། ལག་ཆ་དེ་ཚོ་ལ་བྱེད་པ་ཕལ་བ་ཟེར། ད་སྟ་རེ་ཕར་གཡུག་པའི་གི་ཆ་དེ་བྱེད་པ་པོ་དང་ཐག་ཉེ་བོ་དང་བྱེད་པ་པོ་དང་ཁ་བྲལ་ཐབས་མེད་པའི་ཐོག་ནས་ཡོད་པ་ཡིན་ཙང་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། འོ་དེ་ཚོ་དེ་དངོས་པོ་བདག་རེད། ཡིན་ས་རེད་བ། ད་དངོས་པོ་གཞན་ཟེར་ན་ག་རེ་ལབ་ཡོད་རེད་ཟེར་ན། བློ་བཟང་ལྟ་བུའི་གི་སྟ་རེ་ཤིང་བཅད་པ་དེའི་ཚེ་ན་སྟ་རེ་གང་དུ་གཞུ་ས་གི་ཤིང་དེ་ལ། དངོས་པོ་གཞན་ལ། དངོས་པོ་གཞན་དངོས་གནས་དེ་དེ་རེད། སྟ་རེ་གཞུས་པ་དེའི་ཚེ་ན་ཤིང་གི་ངོས་ནས་དུམ་བུ་དུམ་བུ་མར་གོག་བསྡད་པའི་ཆ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར། དེ་ལ་དངོས་པོ་གཞན་ལ། དེ་ཡི་དངོས་པོ་གཞན་རེད། འོ་ད་མདོར་བསྡུས་ན་དངོས་པོ་བདག་ཟེར་མཁན་དེ་དང་དངོས་པོ་གཞན་ཟེར་མཁན་དབྱེ་བ་ཕྱེ་ས་དེ་བྱེད་འབྲེལ་ལས་ཚིག་གཅིག་ལ་བརྟེན་ནས་ཕྱེ་དགོས། དེ་ལ་བརྟེན་ནས་ཕྱེ་བའི་དངོས་པོ་བདག་དང་བྱེད་པ་པོ་གཙོ་བོ་བྱེད་པ་པོ་ཕལ་བ་བྱེད་པའི་ལས་ཟེར་ཏེ་དངོས་པོ་བདག་རེད་ཟེར་ལ། དེ་ནས་བྱ་བ་གང་ཞིག་བྱེད་པ་དེའི་ཚེ་བྱ་བའི་ཡུལ་ཤིན་ཏུ་གཅིག་ཅིང་ཤིང་ངོས་ནས་དུམ་བུར་འགྲོ་བའི་ཆ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ཉིད་ལ་དངོས་པོ་གཞན་ཟེར་ལོ། འོ་ཡ། དངོས་པོ་གདགས་གཞི་གི་གོ་དོན་རགས་རགས་ཅིག་ཤེས་ཚར་བའི་སྐད་ཆ་ཡིན། གཉིས་པ་དེ། དེ་ནས་ད་བྱ་བྱེད་ལས་གསུམ་ཟེར་མཁན་ཅིག་དེ་གསལ་པོ་ཤེས་དགོས། བྱ་བྱེད་ལས་གསུམ་ཟེར། བྱ་ཟེར་དུས་སྐབས་ལ་ཚིག་སྡུད་ཅིག་རེད། ཚིག་རིང་པོ་བཟོ་བཞག་ན་བྱ་བ་ལ་དེ་རེད། བྱ་བ་ལ་ཡོད་དེ་ག་རེ་ལ་གོ་དགོས་རེད་ཟེར་ན། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཀྱི་བར་མཚམས་ལ་ཡོད་པའི་བྱ་བྱེད་ཀྱི་འབྲེལ་བ་ཅན་ཅིག་ལ་བྱ་བ་ལ་གོ། དེ་ལ། འོ་ཡ། ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་མཁན་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་གཉིས་ཡོད་རེད། དེ་བློ་བཟོ་གི་སྟ་རེ་ཕྱིར་བཅད་པ་ལྟ་བུ་ལ་ཆ་བཞག་ན། བློ་བཟོ་གི་སྟ་རེ་ཕར་གཡུགས་པའི་ཆ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། དེ་བློ་བཟོ་གི་རྩོལ་བའི་འབད་པ་ལ་བརྟེན་གྱི་བློ་བཟོ་དང་ཁ་བྲལ་ཐབས་མེད་པའི་བྱ་བ་ཡིན་ཙང་ནས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར། བློ་བཟོ་གི་ལག་ཏུ་ཡོད་པའི་སྟ་རེ་དེ་ཕར་གཡུགས་པ་ལ་བརྟེན་ནས་ཤིང་གི་ངོས་ནས་དུམ་བུ་གང་འགྲོ་བའི་ཆ་དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར། དེ་བྱ་བའི་ཡུལ་གྱི་ངོས་ལ་ཡོད་པའི་ལས་འགན་ཟེར་གྱི་ལ། བྱ་བའི་ཡུལ་གྱི་ངོས་ནས་ཚུར་འཕང་གྱི་འགྲོ་བའི་ཆ་དེ། དེ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ། དེ་གཉིས་མཉམ་དུ་ཚོགས་པ་ལ་བརྟེན་ནས་ཤིང་རིང་དགོས་རེད་མ། ཤིང་རིང་བ་དེ་སྟ་རེ་གཡུགས་པ་གཅིག་པོར་བརྟེན་ནས་ཤིང་རིང་ཐུབ་པ་མ་རེད། སྟ་རེ་གཡུགས་པ་གཅིག་པོར་བརྟེན་ནས་ཤིང་རིང་ཐུབ་ན། ཨ་ནི་ཤིང་གཅོད་མཁན་དེ་ཚོ་ཤིང་ནགས་གསེབ་འགྲོ་དགོས་མ་རེད། ཤག་ལ་བསྡད་ནས་སྟ་རེ་གཡུགས་བསྡད་ན་འགྲིག་རེད། འོ་བྱས་ཙང་ཨ་ནི། ཤིང་ངོས་ནས་དུམ་བུ་མར་གོག་པ་དེ་ཡང་ཤིང་གཡུག་མཁན་ལ་བརྟེན་དགོས་རེད་མ་གཏོགས་ཤིང་ཁོ་རང་གིས་ནི་ག་དུས་ཡིན་ན་དུམ་བུ་མར་གོག་རོགས་བཟོ་གི་ཡོད་མ་རེད། དེ་གཉིས་མཉམ་དུ་ཚོགས་པ་ལ་བརྟེན་ནས་ཤིང་མར་རིང་དགོས། འོ་བྱས་ཙང་ད། བྱ་བ་གང་ཞིག་བྱས་ན་བྱེད་པ་པོའི་ངོས་ནས་ཕར་བྱེད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ངོས་ནས་ཚུར་བྱེད་པའི་བྱ་བ་གཉིས་མཉམ་དུ་ཚོགས་པ་ལ་བརྟེན་ནས་ད་འཇིག་རྟེན་འདི་གི་ཐོག་ལ་ཨ་ནི་བྱ་བྱེད་ཀྱི་ཐ་སྙད་ཟེར་དགོས་ན་བྱ་བྱེད་ཀྱི་ལས་ཀ་ཆ་ཚང་གྲུབ་དགོས། འོ་དེ་འདྲ་ཡིན་ཙང་ནི་བྱ་བ་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་ཁག་གཉིས་འདུག་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་མཁན་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་མཁན་གཉིས་ཡོད་རེད། འོ་ཡ་དེ། ཞུས་ཚར་བས། བྱ་བ་དེ་ཞུས་ཚར་བས། ད་གཉིས་པ། བྱ་བྱེད་ལས་ཟེར་བ་ནི་བྱེད་ཟེར་མཁན་དེ། བྱེད་ཟེར་མཁན་དེ་ཚིག་བསྡུས་ཅིག་རེད། ཚིག་རིང་པོ་བཟོ་ན་ནི་བྱེད་པ་པོ་ཟེར་ཡ་དེ་རེད། བྱེད་པ་པོ་ཟེར་མཁན་དེ་ལ་དེ་ནས་ཁག་མི་འདྲ་བ་གཉིས་ཕྱེ་ནས་བཤད། བྱེད་པ་པོ་གཙོ་བོ་ཟེར་མཁན་གཅིག་དང་བྱེད་པ་པོ་ཕལ་བ་ཟེར་མཁན་གཉིས་ཕྱེ་ནས་བཤད། བློ་བཟོ་གི་སྟ་རེ་ཕྱིར་བཅད་པ་ལྟ་བུར་ཆ་བཞག་ན་བློ་བཟོ་ལ་བྱེད་པ་པོ་གཙོ་བོ་ཟེར། སྟ་རེ་ལ་བྱེད་པ་པོ་ཕལ་བ་ལབ། འོ་དེ་མ་བཤད་མཁན་མི་འདུག་བ་དེ། འོ་ཡ་དེ་ནས་གསུམ་པ་ལས་ཟེར་མཁན་དེ་རེད། ལས་ཟེར་མཁན་དེ་གོ་དེ་ག་རེ་རེད་ཟེར་ན་ལས་ཀ་གང་འདྲ་ཅིག་བཟོ་ན་ལས་ཀ་ལས་ས་གི་ཡུལ་དེ་ལ་ལས་ལབ་དགོས་རེད། ལས་ཀ་བཟོ་ས་གི་རྒྱུ། བློ་བཟོ་གི་སྟ་རེ་ལ། བློ་བཟོ་གི་སྟ་རེ་གི་ཤིང་ལ་གཞུས་པ་དེའི་ཚེ་ན་ལས་ཀ་བཟོ་ས་དེ་ཤིང་དེ་ཡིན་ཙང་ནས་ལས་དེ་ཤིང་དེ་བཞག་བྱ་བའི་ཡུལ་ལ་ལས་ཤིང་དེ་བཞག་དེ་ལ་སྔོན་གྱི་མཁས་པ་ཁག་ཅིག་གིས་ལས་གཙོ་བོ་དང་ལས་ཕལ་བ་ཟེར་ནས་དབྱེ་བ་གཉིས་ཕྱེ་དགོས། ལས་གཙོ་བོ་ཟེར་མཁན་དེ་སྟ་རེ་དངོས་སུ་གཞུ་ས་གི་ཤིང་དེ་ལ་ལས་གཙོ་བོ་ཟེར། སྟ་རེ་དངོས་སུ་གཞུ་ས་གི་ཤིང་དེ་གང་དུ་བཅད་ས་གི་ཤིང་ནགས་དེ་ཨ་ནི་ལས་ཕལ་བ་རེད། ཨོ་ཡ་བློ་བཟོ་གི་ཤིང་བཅད་ཟེར། བློ་བཟོ་གི་ཤིང་ག་པར་བཅད་གི་འདུག་ཟེར་ན་ཤིང་ནགས་ནང་ལ་ཤིང་བཅད་གི་འདུག་ཟེར་ན་ཤིང་ནགས་དེ་ལས་ཕལ་བ་རེད། སྟ་རེ་དངོས་སུ་གཞུ་ས་དེ་ལས་གཙོ་བོ་དེ་རེད། དམག་འདྲ་ཞིག་འཛིང་ན་དམག་གི་གསེབ་ལ་མེ་མདའ་འཕེན་ཟེར་ན། མེ་མདའ་འཕེན་ས་གི་དམག་དེ་ཚོ་བྱ་བའི་ཡུལ་རེད། མེ་མདའ་འཐེན་འགྲོ་ས་དང་མེ་མདའ་འཕུར་འགྲོ་ས་དེ་བྱ་བའི་ཡུལ་གཙོ་བོ་ཆགས་འགྲོ་གི་འདུག་འོ་དེ་ཚོ་འདྲ་བོ་ཅིག་རེད། བྱ་བྱེད་ལས་གསུམ་ཞུས་ཚར་བས། ད་གསུམ་པ་དེ་དུས་གསུམ་ཟེར་ནས་ཤེས། དེ་ནས་དུས་གསུམ་ཟེར་ན་ག་རེ་རེད། དབྱེ་བ་ཕྱེ་ས་གི་གཞི་དེ་བྱ་བ་ཡིན་པ་གང་ཞིག་དུས་ཟེར་མཁན་དེ་ཡང་དབྱེ་བ་ཕྱེ་ས་ཡིན་གཅིག་མིན་གཅིག་བྱ་བ་ཡིན་དགོས། བྱ་བ་དེ་ལ་ད་གིན་གོང་ལ་བཤད་པ་ནང་བཞིན་གྱི་བྱེད་འབྲེལ་ལས་ཚིག་གི་བྱ་བ་གཅིག་དང་བྱེད་མེད་ལས་ཚིག་གི་བྱ་བ་ཁག་གཉིས་ཡོད། བྱེད་འབྲེལ་ལས་ཚིག་ཟེར་ན་དཔེར་ན་ཀ་ཡ་བཀྱག་ཟེར་བ་ལྟ་བུ་དེ་ལ་བྱེད་འབྲེལ་ལས་ཚིག་ཀ་ཡ་འཁྱག་ཟེར་བ་ལྟ་བུ་དེ་ལ་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་ཟེར་ན་མིང་ག་རེ་བཏགས། འཕང་རྒྱུ་ཐེབས་སོང་བའི་གི་བྱ་བ་དེ་བྱེད་པ་པོའི་རྩོལ་བ་དང་འབྲེལ་བ་ཡོད་པའི་གི་ཐོག་ནས་འཕང་རྒྱུ་ཐེབས་སོང་བ་དེ། ཀ་ཡ་བཀྱག་ཟེར་ན། ཀ་ཡ་ཁོ་རང་རང་བཞིན་གྱིས་ཆག་སོང་བ་མ་ཡིན་པ། ཁོ་རང་མར་ཟག་འགྲོ་བ་སོགས་འགྲོ་བ་ལྷུང་འགྲོ་བ་དེ་འདྲའི་གི་ཆག་འགྲོ་བ་མ་ཡིན་པ། བྱེད་པ་གཅིག་གི་རྩོལ་བའི་འབད་པ་པོ་ལ་བརྟེན་ནས་མོ་མཚོན་འདྲ་རྡོ་འདྲ་ཐོ་བ་འདྲ་ཅིག་གཞུས་པའི་རྩོལ་བའི་འབད་པ་ལ་བརྟེན། དེ་ལ་བརྟེན་ནས་བྱ་བའི་ཡུལ་གྱི་ངོས་ནས་འཕང་རྒྱུ་ཐེབས་སོང་བ་དེ་ལ། ཨ་ནི། བྱེད་པ་པོ་ལ་ག་རེ་ཟེར་དགོས་དེ། བྱེད་འབྲེལ་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་དེ་གཉིས་གོ་དོན་གཅིག་པ་རེད། བྱ་བྱེད་ཐ་དད་པའི་ལས་ཚིག་བྱ་བྱེད་ཐ་དད་པ་ཟེར་ན་ག་རེ་ཡོད། ཀ་ཡ་བཀྱག་ཟེར་དུས་ག་རེ་བཀྱག་རྒྱུ་ག་རེ་རེད་ཟེར་ན་ཀ་ཡ་རེད། བཀྱག་མཁན་སུ་རེད་ཟེར་ན་བློ་བཟང་རེད་ཟེར་ནས་ཁོ་གཉིས་བྱ་བྱེད་ཐ་དད་པའི་གི་ཐོག་ནས་དབྱེ་བ་ཕྱེ་རྒྱུ་ཡོད་པ་ཡིན་ཙང་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་། ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་པོ་དང་དངོས་སུ་འབྲེལ་བའི་ལས་བྱེད་འབྲེལ་ལས་ཚིག་ཟེར། དེ་ནས་ཀ་ཡ་འཁྱག་ཟེར་བ་ལྟ་བུ་དེ་སོགས་ལ་བྱེད་མེད་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ག་འདྲ་ཞེ་ན། ཀ་ཡ་འཁྱག་བཞག་འདུག་ཟེར་ན་འཁྱག་མཁན་སུ་རེད་ཟེར་ན་ཀ་ཡ་རེད། འཁྱག་རྒྱུ་ག་རེ་རེད་ཟེར་ན་ཀ་ཡ་རེད་ཟེར། སྙིང་ཁ་དཀར་ཡོལ་རེད་ཟེར་ལབ་ན་མ་གཏོགས་བཤད་ཐབས་མེད་པ་རེད། འོ་དེ་ཡིན་ཙང་དཔེར་ན། གླང་གོག་ཅིག་ཤི་བཞག་འདུག་ཟེར་ལབ་ན། གླང་གོག་ཅིག་བསད་བཞག་འདུག་ཟེར་ལབ་ན་ཚོར་བ་ག་རེ་སླེབས། ལམ་ཁ་ཁ་མི་གི་གླང་གོག་ཅིག་བསད་བཞག་འདུག་ལབ་ན། སུས་བསད་པ་རེད་ཟེར་མཁན་ཅིག་སེམས་ལ་དྲན་ཡོང་གི་འདུག་དེ་བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་པའི་ཚོར་བ་ཅིག་རང་བཞིན་སླེབས་ཡོང་། གླང་གོག་ཅིག་ཤི་བཞག་འདུག་ཟེར་དུས་ཁོ་རང་རང་བཞིན་ཤི་སྲིད་པ་རེད། དེའི་རྒྱབ་ལོགས་ལ་བྱེད་པ་པོ་བསྟན་གྱི་ཡོད་མ་རེད། བྱེད་པ་པོ་བསྟན་གྱི་ཡོད་མ་རེད་ཟེར་མཁན་དེ་གསུང་རབ་ཀྱི་བརྡ་ཆད་མ་རེད། ད་བརྡ་སྤྲོད་རིག་པ་ཤེས་སླ་བའི་གི་ཆེད་དུ་ཐ་སྙད་རགས་པ་རགས་པ་རེད་མ་གཏོགས། བྱེད་པ་པོ་མེད་པའི་བྱ་བ་ཟེར་བྲོས་ཤིག་ན་དེ་ནི་གསུང་རབ་ཀྱི་བརྡ་ཆད་དེ་ཚོ་བྱ་བྱེད་ནི་མི་ཐུབ་ཀྱི་ཆ་རེད། བྱེད་པ་པོ་ཡང་ཁོ་རང་རེད། བྱ་བའི་ཡུལ་ཁོ་རང་རེད་ཟེར་ལབ་ན། ལས་དེ་བྱེད་པ་པོ་ཡང་གཅིག་ཉིད་ཀྱིས་ན་དེ་ལྟ་ནི་གཅིག་ཉིད་མ་ཡིན་པས་ན་བདག་ལས་སྐྱེ་བ་ཁས་བླངས། གསུང་རབ་ལྟ་མཁན་དེ་ཚོར་དེ་སྐད་ཆ་དེ་ཚོ་ཆེན་པོ་འདྲ་ས་ཡོང་གི་རེད། ཡིན་ན་ཡང་ང་ཚོ་བརྡ་སྤྲོད་རགས་པའི་དབང་དུ་གཏོང་བ་འདི་ག་ལ་དེ་འགྲེལ་བཤད་དེ་མ་བྱ་རོ་བྱ་ཆགས་ཡོད་རེད། ཨོ་ཡ། དེ་ནས། དཀར་ཡོལ་ཆག་ཟེར་བ་ལྟ་བུ་གཞན་མིན་ལས་ཚིག་ཟེར་བོ། བྱེད་པ་པོ་གཞན་དང་མ་འབྲེལ་བའི་ལས་ཚིག་ཆགས་བསྡད་པ་ཡིན་ཙང་། འོ་ཡ། ད་དེ་གསུམ་གྱི་དབྱེ་བ་ཕྱེ་ས་དེ་བྱ་བ་ལ་དབྱེ་བ་ཕྱེ་གི་ཡོད་ན་བྱེད་འབྲེལ་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་ཡང་ན་གཞན་མིན་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་སུ་ལ་དབྱེ་བ་ཕྱེ་གི་ཡོད་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་ཁྱད་པར་གང་ཡང་ཡོད་མ་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཁྱད་པར་གང་ཡང་ཡོད་མ་རེད། ཨ་ནི། བྱ་བ་ཅིག་ཡིན་ཚར་ནས་བཟུང་པ་གཅིག་ལ་ཁྱེད་ལ་དེ་སོགས་ཀྱི་དབྱེ་བ་ཕྱེ་ཆོག་གི་རེད། བྱེད་པ་པོ་དང་འབྲེལ་བའི་གི་བྱ་བ་དཀར་ཡོལ་བཅག་ཟེར་བ་ལྟ་བུ་ཡིན་ན་ཡང་བཅག་ཚར་ཤག་བཅག་ཚར་མི་འདུག་བཅག་གི་འདུག་དབྱེ་བ་ཕྱེ་རྒྱུ་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཚིག་དཀར་ཡོལ་ཆག་ལྟ་བུ་ཡིན་ན་ཡང་ཆག་ཚར་ཤག་ཆག་ཚར་མི་འདུག་ཆག་གི་འདུག་དེ་སོགས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། ཨ་ནི་བྱ་བ་བྱས་ཟིན་པ་དེ་ལ་འདས་པ་རེད། བྱ་བ་བྱེད་པར་འགྱུར་བ་དེ་ལ་མ་འོངས་པ་རེད། བྱ་བ་བྱེད་བཞིན་པ་དེ་ད་ལྟ་བ་རེད། དཀར་ཡོལ་བཅག་ཚར་ཤག་དཀར་ཡོལ་ཆག་ཚར་ཤག་དཀར་ཡོལ་ཆག་བཞིན་པ་རེད། དཀར་ཡོལ་ཆག་གི་འདུག་དཀར་ཡོལ་བཅག་པར་འགྱུར། དཀར་ཡོལ་ཆག་པར་འགྱུར། འོ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མི་འབྲེལ་གྱི་ཁྱད་པར་ལ་མ་ལྟོས་པར། བྱ་བ་ཅིག་ཡིན་ནས་བཟུང་པ་ཁྱེད་ལ་དེ་སོགས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་རེད། འོ་ཡང་མདོར་བསྡུས་ནས་བཤད་ན་དེ་སོགས་ཀྱི་དབྱེ་བ་ཕྱེ་ས་དེ་བྱ་བ་ཡིན་དགོས་པ་རེད། བྱ་བ་དེ་ལ་བྱེད་འབྲེལ་ལས་ཚིག་གཞན་མིན་ལས་ཚིག་ཁྱད་པར་གང་ཡང་ཡོད་མ་རེད། དེ་ལ་དབྱེ་བ་ཕྱེ་འོང་དུས་སྐབས་ལ་དེ་ནི་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཕྱེ་དགོས་ཀྱི་རེད། འོ་དེ་འདྲས་ཟེར་ནས་བཤད་པ་རེད། ད་དེའི་རྗེས་ལ་དེ་ནས་དངོས་པོ་ག་རེ་ཟེར་དགོས་རེད། བྱེད་འབྲེལ་ལས་ཚིག་དང་གཞན་མིན་ལས་ཚིག་གི་དོན་དག་ཅིག་དཔེ་གནད་འགག་ཆེན་པོ་ཆགས། ཕལ་ཆེར་གསལ་པོ་ཞིག་ད་གིན་བཤད་པ་དེ་ནང་ལ་འགྲོ་ཚར་ཡོད། བྱེད་འབྲེལ་ལས་ཚིག་ཟེར་ན་བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་པའི་བྱ་བ་བྱེད་པ་དེ་ལ་བྱེད་འབྲེལ་ལས་ཚིག་དཔེར་ན་དཀར་ཡོལ་བཅག་ཟེར་བ་ལྟ་བུ་བྱེད་པ་པོའི་རྩོལ་བའི་འབད་པ་ལ་བརྟེན་ནས་བྱེད་པ། ཨ་ནི་བྱེད་པ་པོའི་རྩོལ་བའི་འབད་པ་ལ་ལྟོས་མི་དགོས་པའི་ཐོག་ནས་བྱེད་པའི་བྱ་བ་དེ་ལ་གཞན་མིན་ལས་ཚིག་ཟེར། འོ་ཡ། ད་ཕལ་ཆེར་དེ་ཚོ་འགྲོ་ཚར་ཡོད་ཟེར་ཡོད་བསམ་པ་ཅིག་དེ་གིས་ང་ཚོ་ཅི་ཞིག་འཇུག་པ་བཤད་པའི་གི་སྔོན་འགྲོ་གནད་འགག་ཆེ་བ་དེ་ཚོ་སྔོན་ལ་ཞུས་ཚར་བ་ཅིག་དེ་ཚོ་མཚུངས་སོ། ཨོ། དྲི་བ་དྲིས་ལན་འགོ་བཙུགས་པ་ཡིན། ཨོ། སྐར་མ་10་ཙམ་ཅིག་བྱེད་རོགས། ཨོ་ཡ། ང་ཚོ་དེ་རིང་ཞུ་ཡ་དེ་ཅི་ཞིག་འཇུག་པ་བཤད་པ་ལ་ཐོག་མར་འདི་ལྟར་ཤེས་དགོས་པའི་གི་གནད་འགག་ཁ་ཤས་ཤིག་ཞུས་པ་ཡིན། དེ་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་གཟབ་གཟབ་བྱས་ནས་བལྟས། རྟགས་ཀྱི་འཇུག་པ་ཤེས་མི་ཤེས་ཀྱི་འགག་འདྲ་བོ་དེ་འདི་ལ་རག་ལས། དམག་འདྲ་བ་ཞིག་རྒྱག་པ་ལ་དམག་གཞུང་བཟོ་ས་དང་དམག་གི་གྲ་སྒྲིག་བཟོ་ས་ཡོད་ན་མེད་ན་དེ་འདི་རེད། འདི་ཡག་པོ་ཤེས་ཤེས་ན་ད་ཁོ་དམག་ཅིག་འཛིང་འགྲོ་ན་ལག་ཆ་ཆ་ཚང་ཡོད། འདི་མ་ཤེས་ནས་དེ་ནས་དམག་འཛིང་འགྲོ་ན་བློ་ཁོག་དེ་མ་གཏོགས་ལག་ཆ་ཡོད་མ་རེད། བློ་ཁོག་གཅིག་པོ་གིས་དམག་འགྲོ་ས་ལ་རྒྱལ་ཁ་ལེན་ཐུབ་མ་རེད། འོ་དེ་བཟོ་འདྲ་བོ་ཅིག་རེད། དེ་ནས་ང་ཚོ་དེ་ཤག་ཤག་རྣམ་པ་ཚོས་ཀྱི་དྲི་བ་གནང་སྐར་མ་10་ཙམ་དེ་ཟིན་དེ་དེ་ནང་ལ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་དྲི་བ་གནང་དང་། ཐོག་མ་དེ་ངས་ཁྱོད་ཚོ་ཚང་མ་འདིར་མི་ཤེས་ན་ངས་ཁྱེད་ཚོ་དྲི་བ་ཞིག་ཕུལ་ཆོག་ནས་ངས་དྲི་བ་དེ་ག་ཞིག་འདུག་ན་ངས་སྔོན་འཇུག་གང་ཡིན་པ་འདི། རྗེས་འཇུག་དོན་འཇུག་ཟེར་དེ་ཨ་ནི་སུམ་རྟགས་གཉིས་ཀའི་རྩ་བ་ནང་ལ་ཨ་ནི་གསལ་པོ་གསུངས་འདུག་གས། ཨ་ནི་ཡང་འཇུག་དེ་ནི་ད་རྩ་བ་གཉིས་ཀྱི་ནང་གསལ་པོ་མི་འདུག་མ་ཟད་ད་ནི་འཕགས་ལོ་གསར་གྱི་ཨ་ནི་སུམ་འགྲེལ་ནང་ལ་སྔོན་འཇུག་གསལ་པོ་མི་འདུག་ག་ཨ་ནི་རྗེས་དུ་བ་ལ་ད་ཨ་ནི་སྔོན་འཇུག་བཅུ་དྲུག་པའི་རྡོ་རྗེ་ཟེར་ཨ་ནི་ལེགས་བཤད་ཉི་འོད་སྐབས་སུ་ཨ་ནི་ད་ལོ་གསར་ཉིན་མོ་དེ་ཡང་འཇུག་གསལ་པོ་གསུངས་འདུག་ཨ་ནི་དེ་གསུངས་པ་མ་གཏོགས་ཨ་ནི་སུས་གསུངས་མི་གསུངས་དེ་ཨ་ནི་གསལ་པོ་མི་འདུག་དེ་སུས་གསུངས་རེད། ཨ་ནི་ད་ལྟ་ལོ་རེད། ཡང་འཇུག་གསུམ་མང་པོ་ནས་ཟེར་དེ་ཅི་དང་ཨ་ནི་ད་ལྟ་ཡང་འཇུག་ད་ཡིག་དེ་ཨ་ནི་འཇུག་མཚམས་དེ་ག་ནས་འགྲོ་རེད་དེ་བཤད་ཤེས་དང་ཨ་ནི་དགོས་པ་ཅི་ཞིག་ཡིན་པ་རེད་ཟེར་སོང་། ཨོ། དྲི་བ་གཉིས་པ་དེ་གསལ་པོ་ཞིག་གོ་དང་པོ་ངས་སྔོན་ལ་དང་པོ་དེ་ལས་ཀྱི་ཕར་ཅིག་སྲིད་བཞག་ཐོབ་དྲན་གྱི་དྲན་བཟོ་ལ་བརླག་གི་རེད་རྒྱན་ལོ། ཨོ་ཡ། དང་པོ་དེ། ཨ་ནི་ཡོངས་གཅོད་དག་པའི་ས་གཉིས་དེ་སྤྱི་འཇུག་པའི་རྩ་བ་ནང་གསུངས་མི་འདུག་ཟེར། དེ་འདྲ་ཡིན་ཙང་ནི་དེ་ད་དེ་སྲས་ག་དེ་གསུངས་པ་རེད་ཟེར། ངས་བྱས་ན་ཨ་ནི་སུམ་ཅུ་པའི་རྩ་བ་དང་ནང་ལ་ཏན་ཏན་ཡོད་རེད་དྲན། དེ་རྗེས་འཇུག་བསྟན་པའི་མི་ཡོངས་གཅོད་བསྟན་པའི་གི་གཞུང་སུམ་ཅུ་པའི་རྩ་བ་ནས་དངོས་སུ་གསུངས་ཡོད་མ་རེད། དེ་ནས་ཡ་ཨ་ནི་ཡོངས་གཅོད་ཡོད་རེད་དྲན། སུམ་ཅུ་པའི་རྩ་བའི་ནང་ལ་ངས་ཁ་ཐུག་དྲན་ཡོངས་གཅོད་ཁ་ཤས་ཅིག་དྲན་གི་རེད། གང་གིས་སྒྲ་དབྱངས་གསུངས་པ་ཡི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་བ་ཡ་བཏགས་དབྱ་ང་ས་དབྱངས་ཟེར་བྲིས་པ་རེད། ག་ས་གི་གུ་གསུ་ང་ས་གསུངས་ཟེར་བྲིས་པ་རེད། དེ་རྟགས་ཀྱི་འཇུག་པ་ཁོ་རང་ནང་དེ་ནི་སུམ་ཅུ་པའི་གི་རྩ་བ་གོང་ཁ་ཁོ་རང་ནས་མར་གསལ་པོ་བྱས་ནས་བྲིས་པ་རེད། དེའི་ཐོག་ནས་དེ་ཨ་ནི་ག་རེ་ཟེར་དགོས་རེད། སུམ་ཅུ་པའི་གི་ནང་ལོགས་ལ་ཡོངས་གཅོད་བསྟན་ཡོད་རེད་དྲན་གི་འདུག་དེ། དེ་ནས་ཡོངས་གཅོད་བསྟན་ཡོད་ན་ཡོངས་གཅོད་བསྟན་པའི་གཞུང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གཅིག་གིས་དེ་ནས་ཡོངས་གཅོད་བསྟན་ཡོད་མ་རེད་ཟེར་ནས་ལབ་ན། དེ་ནས་ང་ཚོས་གི་ཏ་ན་རོ་ཏོ་ཕྱིས་བཅད། ཏ་ཞབས་ཀྱུ་ཏུ་ཕྱིས་བཅད། ཏ་མ་ཞབས་ཏམ་ཕྱིས་བཅད། ཀ་ཡ་བཏགས་ཀྱ་ང་ཞབས་ཀྱམ་ཕྱིས་བཅད། དེ་དག་རེ་རེ་ནས་ཕྱིས་བཅད། ཨ་ནི་རྟགས་ཀྱི་འཇུག་པའི་གཞུང་གི་དགོངས་པ་མ་ཡིན་པར་ཐལ། བསྟན་མེད་པར་ཐལ། ཚིག་གི་དངོས་སུ་ཟིན་མེད་པའི་ཕྱིར་ཟེར། དེ་ཚོ་གང་ག་ཤུགས་ལ་བསྟན་པ་ཡིན་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་རྗེས་འཇུག་དེ་ཏན་ཏན་ཤུགས་ལ་བསྟན་ཡོད་རེད་དྲན་དགོས་པ་རེད། མ་ག་རེ་ཟེར། ཡོངས་གཅོད་དེ་ཤུགས་ལ་བསྟན་ཡོད་རེད་དྲན་དགོས་རེད། དེ་འདྲའི་ལབ་དགོས་ཀྱི་རེད་དྲན། བསྟན་པའི་གཞུང་དངོས་སུ་ཡོད་མ་རེད་དེ་ཤུགས་ལ་བསྟན་པ་རེད་ཟེར། ཁས་ལེན་པ་དེ་ཁོ་རང་ལ་ཚིག་དངོས་སུ་ཡོད་རེད་ཟེར་ལབ་དགོས་ཀྱི་རེད་དྲན། ཅིའི་ཕྱིར། དེ་ནས་དེ་ལ་དོགས་པ་སྐྱེ་མཁན་གཙོ་བོ་དེ་སུ་བྱུང་བ་རེད་ཟེར་ན། དེ་རེད། དེའི་ཕྱིས་སུ་དུས་རབས་19པའི་ནང་ལོགས་ལ་འཚོ་བྱེད་བླ་མ་ནོར་བུ་བསྟན་འཛིན། མི་ཉག་གི་དེ་ཅི་རེད། གྲྭ་པ་མཁས་པ་ཅིག་མི་ཉག་ཁོང་ཚོས་ང་ཚོ་འབྲས་སྤུངས་རང་གི་དེ་ནས་གྲྭ་ས་ཕེབས། བློ་གསལ་གླིང་ནས་དགེ་བཤེས་བཞག་མར་ཕེབས། སྡེ་དགེ་ལ་བཞུགས། སྡེ་དགེ་ནས་གསང་སྔགས་རྙིང་མ་དང་དེ་ནས་ཆོས་ལུགས་གཞན་དག་དེ་ཚོ་སྦྱངས། གསར་རྙིང་རིས་མེད་ཉམས་ལེན་བྱས། སྡེ་དགེ་ནས་སྒྲ་རིག་པ་དེ་ཚོ་བསླབས། དེ་ནས་གསུང་འབུམ་དཔེ་ཁ་ཤས་ཡོད། འོ་ཁོང་གིས་བརྡ་སྤྲོད་རིག་པའི་དཔེ་ཚད་སྡེ་ལྔ་བྲིས་པ་དེ་ང་ས་ད་ལྟ་ཡོད། འོ་དེའི་གི་ནང་ལོགས་ལ་ཁོང་གིས་གསུང་སྔ་མ་དེ་ཚོ་ནང་ལོགས་ལ་ཡོངས་གཅོད་བྲིས་ཡོད་པ་མ་ཟད། ཨ་ནི། དེ་སྲིད་ཕྱི་སྟོང་པ་དང་བྱེ་བྲག་པ་ཐོར་བུ་ཟེར་ནས་ཕྱི་རྟགས་གསུམ་འབྱེད་མཁན་དེ་ཁོང་གིས་མཛད་པ་རེད། འོ་དེ་གི་ནང་ལོགས་ལ་དེ་སྲིད་ཕྱི་སྟོང་པ་དེ་ལ་ཡང་ཨ་ནི་དེ་གསུམ་ཁ་ལ་ཨ་ནི་དེ་གསུམ་ཁ་ལ་ཡོངས་གཅོད་མཐོང་མཁན་18ཡོད་པ་ཞིག་རེད་ཤག་ཡོངས་གཅོད་ཁས་ལེན་པ་མ་ཟད་པར། དེ་གསུམ་ཁ་ལ་ཡོངས་གཅོད་བྲི་མཁན་དེ་སྲིད་ཕྱི་སྟོང་པ་ཡིན་མཁན་ལ་18ཡོད་རེད། གྲངས་ཀ་དང་བཅས་པ་བགྲངས། གསུང་ཕྱི་མ་དེ་ཚོ་ནང་དེ་ནས་ད་ངས་ཡོངས་གཅོད་ཁས་ལེན་གི་མེད། ཡོངས་གཅོད་དེ་ཐོན་མིའི་དགོངས་པ་རེད་མི་འདུག་ངས་དེ་སྔའི་དྲི་ཆེན་པོ་དེ་ཚོ་ནོར་བ་རེད། ད་ནི་བཟོ་པ་ངས་ཡོངས་གཅོད་རྩ་ནས་བྲི་གི་མེད་ཟེར་ནས་ད་དུང་ས་གཉིས་ཀ་དེ་བཀོད་རེད་པ་བས་ཤག་ང་ཚོའི་བོད་ཀྱི་རྒྱ་གར་གྱི་ས་དེ་59ལོ་ཤོར་ཟེར་ན་སྤུས་རེད་ཟེར། འཚོ་བྱེད་བླ་མ་དེ་ནོར་བུ་བསྟན་འཛིན་གྱི་ཡི་གེ་ནི་ས་དེ་དེ་དུས་ནས་ཅིག་སྤུས་བཞག་པ་ཤོར་ཟེར་ཟེར། དེ་ལ་སྡེ་དགེ་འཇིགས་མེད་རིན་པོ་ཆེ་གིས་ལན་ཅིག་བྲིས། དྲི་བ་གཉིས་པ་དེ་ཡང་འཇུག་ད་ཡོད་མེད་ཀྱི་མཚམས་དེ་ག་འདྲ་རེད་ཟེར་གི། ཨོ་ཡ་ཨོ་ཡ་དེ། འཚོ་བྱེད་བླ་མ་ནོར་བུ་དེ་འཇིགས་མེད་རིན་པོ་ཆེ་གིས་དེ་ལན་ཅིག་བྲིས་ཡོད། ལས་གོ་ལས་གོ་ས་མཐའ་མེད་ན་ལས། ལས་སོ་ལས་སོ་ས་མཐའ་ཡོད་ན་ལས། ས་མཐའ་མེད་པའི་དཔེ་ཡང་འདི་ན་ཡོད། ས་མཐའ་ཡོད་པའི་དཔེ་ཡང་འདི་ན་ཡོད། ཨ་ནི་གཅན་གྱི་གཟིག་དང་རི་དྭགས་གཟིག་ཡོད་ར། གཅན་གྱི་གཟིག་དང་གཟིག་ལ་ཁྱད་པར་མེད། གཅན་གྱི་གཟིག་དང་གཟིག་ལ་ཁྱད་པར་ཡོད། ས་མཐའ་གཅིག་བྲིས། ས་མཐའ་གཅིག་མེད་པ་བྲིས་ནས་དེ་འདྲ་བྱས་ནས་དགག་པ་དང་འདི་གཉིས་རྒྱལ་པོ་སུ་རྒྱག་ཨོ་བྱས་ཙང་དེ་ནས་འཚོ་བྱེད་བླ་མ་ནོར་བུ་བསྟན་འཛིན་གྱིས་ས་ཡོངས་གཅོད་བྲིས་ཏེ་ག་དུས་འགོ་བཙུགས་ཤག་ཟེར་ན། གཙང་ནག་པ་རྒྱལ་མཚན་སེང་གེ་གི་སྐབས་རེད། དེ་ནས་གོང་ཞུས་ངོ་ཞུས་ཅིག་བྲིས་འཇུག་རེད་ཤག་དེ་འདྲ་ཟེར། དེ་ལྟར་དེ་ག་སྡེ་དགེ་འཚོ་བྱེད་ནོར་བུ་བསྟན་འཛིན་མཁས་པ་དང་འགྲན་ཟླ་མེད་མཁན་མཁས་པ་ཆེན་པོ་རེད་ཤག་ལོ་རྒྱུས་དེ་དེ་གས་ཅིག་གིས་ཤེས་ཀྱི་ཡོད་ས་མ་རེད་སོང་མ་རེད་ག་རེ། གཙང་ནག་པ་རྒྱལ་མཚན་སེང་གེ་ཟེར་ན་ཕྱྭ་པ་ཆོས་ཀྱི་སེང་གེ་ལ་སློབ་མ་སེང་གེ་ཆེན་པོ་བརྒྱད་བཞུགས། དེའི་ནང་ནས་གཅིག་རེད། དེ་དུས་རབས་11པའི་གི་དུས་མཇུག་གི་མི་རེད། དུས་རབས་12པའི་གི་ནང་ལ་ཚར་དེ་གི་མི་རེད། བྱས་ཙང་ས་སྔོན་འཇུག་བྲིས་དང་བོད་བཙན་པོའི་དུས་རབས་སྐབས་དང་དེ་ས་སྔོན་འཇུག་ག་ཚོད་དགོས་ཀྱི་བྲིས་ཚར། གཙང་ནག་པ་རྒྱལ་མཚན་སེང་གེ་ཤེས་པ་མ་ལས་ཁུལ་ནས་མང་པོ་བྲིས་ཚར། དེ་ཚོ་པའི་ལོ་རྒྱུས་དེ་གས་ཟིན་གྱི་མ་ཟིན་ལ་རེད་བསམ་པ་རང་ཞིག་ཚོར་ཡོང་། ཨོ་བྱས་ཙང་དེ་ནས། ད་ས་གཉིས་དེ་སུམ་རྟགས་ཀྱི་དགོངས་པ་ཡིན་ཟེར་ནས་ལབ་དགོས་ས་རེད། ཐོན་མིའི་དགོངས་པ་ཡིན་ཟེར་ནས། དེ་ནས་ད་དེ་ཚོ་མེད་པ་བཟོ་ཡ་འགོ་དེ་ག་དུས་བཙུགས་ཡོད་རེད་ཟེར་ན་དུས་རབས་11པའི་གི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད་འདི། ལོ་ཙཱ་བ་བློ་ལྡན་ཤེས་རབ་སྐབས་སུ་གཞི་ནས་ད་ཡོངས་གཅོད་ཕུད་ཟེར་དགོས་ར། ད་ཡི་གེ་བྲིས་ནས་ཕར་ཕུད་ཡ་གི་འགོ་བཙུགས། ཁ་དང་ཁ་ཕོ་ཁ་ཁ་བཟོ་བ་ནང་བཞིན་ད་ཡོངས་གཅོད་དེ་ཁ་ཁ་བཟོ་ཡ་དེ། དེ་རེད། དུས་རབས་11པའི་ནང་ལ་འགོ་བཙུགས། འགོ་བཙུགས་མཁན་དེ་འདི་ག་རྔོག་ལོ་ཙཱ་བ། ད་བྱས་རྗེས་འཇུག་འ་བྱས་དེ་ཚོ་མང་པོ་ཅིག་བཟོ་དགོས་ཡ་དེ་ཡིག་ཚོགས་བསྐྱུར་བའི་ཆེད་ཡིག་ཚོགས་ཉུང་བའི་ཆེད་དུ་གཟིགས་པ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད་ཐོགས་ཀྱི་མ་རེད་ཟེར་ནས་ཕུད་མ་རེད། ཐོགས་ཀྱི་རེད་དེ་ནི་དངོས་སུ་མ་བྲིས་ན་འགྲིག་གི་འདུག་ཟེར་ནས་ཕར་བཞག་རྒྱུ་རེད། དེ་འདྲ་ཡིན་ས། དེ་དུས་ཁོང་ལ་དགག་བྱ་རག་ཡོད་མ་རྗེས་འཇུག་འ་ཕུད་བཞག་དུས་ཀ་ཁོང་གིས་རྩོད་པ་བུ་ཕྲུག་བཅས་ལ་སྤང་ཟེར་ནས་དེ་མིན་མཁན་དེ་ས་གང་ལྟར་བྲིས་གི་དེ་འདྲའི་བྱས་ནས་ཁོ་འ་དེ། ཐོགས་ས་ཕྱེད་ཀ་མི་ཐོགས་ས་ཕྱེད་ཀ་བྱས་ནས་དེ་ནས་འ་དེ་འཇང་དགུན་ས་སྐྱ་པཎྜི་ཏས་འ་དེ་རྗེས་འཇུག་ཕྱེད་ཀ་ཡིན་ལབ་དགོས་དེ་རེད། དགུ་དང་ཕྱེད་ཀ་ཟེར་ལབ་དགོས་དེ། རྔོག་ལོ་ཙཱ་བས་ཅིག་ཕུད་བཞག་ཕུད་ལུགས་ཕུད་སྟངས་དེ་རྩོད་པ་བུ་ཕྲུག་བཅས་སྟེང་ལ་ཞ་བཏགས་འཛིན་པའི་གི་གུ་འགྲེང་བུ་ན་རོ་ས་འོག་ལ་ལྡ་བཏགས་འཛིན་པའི་ཡ་བཏགས་ར་བཏགས་ལ་བཏགས་དེ་ཚོར་བྲི་དགོས་ཀྱི་མ་རེད། འོ་བྱས་ཙང་། ཡིན་ན་ཁོང་ལ་དགག་པ་རག་ཡོད་མ་རེད། ལམ་སྒྲོན་ཆེ་ལས་ཁྱད་པར་ཡོད་ཟེར་ཁོང་ལ་དགག་པ་མ་རག་ནས་ད་ལྟ་བར་དུ་དེ་ལུགས་སྲོལ་དེ་སུས་ས་པཎ་བླ་མ་གིས་ད་ལྟ་ཡང་འཇུག་ས་ཕུད་བྱས་དེ་གར་ས་ཕུད་མ་ཐུབ་ནས་ཁོ་རང་བརྡ་སྤྲོད་མ་ཡོད་དྲན་ནས་ཕུད་བྱས་ནས་ནི་ས་པཎ་བླ་མ་གི་མིང་ཐོགས་ཟེར། དེ་ཚོ་ཁོང་མཁས་པ་ཆེན་པོ་དཔེ་མ་སྲིད་རེད་འདུག་ད་ཁོང་དངོས་གནས་དྲང་གནས་ཧ་ལས་རེད། ད་ལྟ་དེ་སྲིད་སྤྱི་སྟོང་ཞལ་རབ་མཐའ་བ་བ་གསུམ་ནང་བཞིན་ད་ལྟ་བར་དུ་བོད་མཁས་པ་སུ་གཅིག་གིས་དྲན་ཡོད་མ་རེད་ཟེར། འོ་དེ་གསུང་བྱེད་མཁན་དེ་ཁོང་རེད། འོ་ཁྱེད་ཚོ་ད་ལས་ཁ་ཤས་ཆགས་དེ་འོ་དེ་དུས་རབས་11་པའི་ནང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་སྐབས་ནས་ད་ཡང་འཇུག་དངོས་སུ་བྲི་མ་དགོས་པ་བཟོ་ཡ་འགོ་བཙུགས་པ་རེད་ཟེར། འོ་དེ་འདྲའི་ལབ་དགོས་ས་རེད་འོ། ད་ལྟ་གི་དེ་ད་ལྟ་དེ་གསུངས་སོང་། ད་ལྟ་ང་ཚོ་ཞེན་ཡུལ་ཡུལ་ལ་ཡོད་པའི་གཞལ་བ་ཟེར་ཏེ། ཞེན་ཡུལ་ཡུལ་གྱི་ངོས་ནས་འཕོ་འགྱུར་བསྟན་པའི་ཆའམ་འཕོ་འགྱུར་འགྲོ་ཡི་ཆ་དེ་ལ་ནི་ཞེན་ཡུལ་ཡུལ་ལ་ཡོད་པའི་གི་ལས་ཞེན་ཡུལ་ལས་ཟེར་ཏེ་དེ་གསུངས་སོང་། དེ་གསུངས་ན་ང་དོགས་པ་ག་རེ་ཟ་ཟེར་ན་དཔེར་ན། བློ་བཟང་གིས་སྟོང་ཉིད་རྟོགས་ལྟ་བུ་ཅིག་བཞག་པ་ཡིན་ན། ཨ་ནི་ཞེན་ཡུལ་ཡུལ་ལ། ཞེན་ཡུལ་ལས་ཟེར་ད་ཞེན་ཡུལ་ཡུལ་གྱི་ངོས་ནས་འཕོ་འགྱུར་འགྲོ་ཡི་ཆ་དེ་ག་འདྲ་ཅིག་བཞག་གི་རེད་ཟེར་བ་དེ་དོགས་པ་རེད། འོ་ཐུགས་རྗེ་ཆེ། བྱས་ཙང་འདི་འདྲའི་གི་དོགས་པ་དང་དྲི་བ་དེ་གདན་ས་ཆེན་པོའི་རིགས་པ་སྨྲ་བ་མ་གཏོགས་གཞན་དག་གིས་མི་ལོ་མ་ལ་གཏོང་ཡ་གལ་ཆེ་ཡོད་མ་རེད། ཅེས་གང་ཞིག་བྱས་ན། དོགས་པ་འདི་དྲི་བ་འདི་ཁོ་རང་གི་བྱས་ཙང་མི་གི་ང་ཚོའི་བཤད་མཁན་ཉན་མཁན་གཉིས་ཀ་སེམས་པ་སྤྲོ་སྣང་ཆེན་པོ་ལ་གཞན་པའི་དེ་དོགས་པ་དེ་སླེབས་ཐབས་ཡོད་མ་རེད། འོ་བྱས་ཙང་དེ་ཚོ། ང་ཚོའི་གི་བརྡ་སྤྲོད་རིག་པའི་གི་རྒྱབ་ལོགས་ལ། རྗེ་རིན་པོ་ཆེ་གི་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ་ཟེར་ཡ་དེ་ཤེས་བྱ་ཐམས་ཅད་རེད། བྱས་ཙང་ད་འདི་གི་རྒྱབ་ལོགས་ཡིན་ན། དེ། འདུ་བྱེད་ཀྱི་ངོ་བོ་བྱས་པའི་ག་རེ་ཟེར་དགོས་རེད། བྱ་བྱེད་ལས་ཟེར་ལ་འདུ་བྱེད་གཞི་བཟུང་བྱས་ན་ད་དེ་ཡིན་གྱི་ཟེར་ནས་ལབ་གི་རེད། འདུས་མ་བྱས་ལ་དམིགས་བསལ་ཡིན་ཟེར་ནས་ལབ་བྱུང་ན་ག་འདྲ་ཆགས་ས་རེད། དེ་འདྲ་ཞིག་ལན་མ་བརྒྱབ་ན་རྒྱག་ཐབས་མི་འདུག་ཅི་རེད་ཟེར་ན་ད་འདི་གོང་དུ་མ་ངས་དེ་བཤད་པ་མང་པོ་བཟོ་ཚར། དཀའ་ལས་མང་པོ་རྒྱག་ཚར་འདུག་དེ་ཚོ་དེ་འདུ་བྱེད་དེ་ཚོ་ལ་ང་ཚོས་དཔང་པོ་བྱས་ནས་ད་འདུ་བྱེད་དེ་ཚོར་དེ་འདྲ་དབྱེ་བ་ཕྱེ་རེད། འདུས་མ་བྱས་དེ་ཚོ་ལ་ཁོ་ཨ་ནི་འདི་འདུ་བྱེད་ཡིན་པའི་དབང་དུ་བཏང་བ་ལ་འདུ་བྱེད་ཡིན་པའི་གི་བཟོ་འདྲ་པོ་བྱས་ནས་འགྲེལ་བཤད་རྒྱག་ཆོག་གི་རེད་ཟེར། འདུ་བྱེད་ཆ་འདྲ་གི་ཐོག་ནས་འགྲེལ་བཤད་རྒྱག་ཆོག་གི་རེད་མ་གཏོགས་དེ་ནས་རང་མཚན་པ་ཞིག་བཞག་ཐུབ་ཀྱི་མ་རེད། དེ་འདྲའི་ལབ་རྒྱུ་ཐུག་དེ་མ་གཏོགས་ལབ་ཐབས་མི་འདུག་ཟེར། དེ་དཔྱད་པ་མང་པོ་བཟོ་ཚར་དེ། དེ་མ་གཏོགས་དེ་ལབ་ཡ་ལབ་རྒྱུ་རག་གི་མི་འདུག་དེ། ཨོ། ད་དྲི་བ་མི་འདུག་ཨ། ཨོ་ཡ་ཨོ་ཡ། སང་ཉིན་ཁ་སང་ཉིན་5་དང་ཕྱེད་ཀ་ཡིན་ཟེར་རོ། 5་དང་སང་ཉིན་གསུང་ཆོས་ཡོད་ར། བ་ད་ཁྱོད་ཚོ་5་དང་ཕྱེད་ཀ་ཁ་ལག་རག་ལ་མ་རག་ལ་ཕྱིན། མེད་ན་ཁ་ལག་ཁྱེར་དུ་ཟ་གི་ཟ་གི་འདུག་ཨོ། ད་དེ་ཤ་ནས་ཕར་འགྲོ་ནས་ཙམ་ཙམ་ཡིན་གཅིག་མིན་གཅིག་ཡག་པོ་ཀློག་རོགས་གྱིས། འདི་ཀློག་རོགས་གྱིས་ལབ་དགོས་དོན་དག་ག་རེ། ང་ཚོས་འདི་བརྡ་སྤྲོད་རིག་པ་གཅིག་པོ་འདི་དང་འབྲེལ་བ་ཅིག་ཆགས་ཀྱི་མ་རེད། གསུང་རབ་ཀྱི་དགོངས་དོན། ང་ཚོས་ངས་འདི་བྲིས་ཡ་དེ་གསུང་རབ་དགོངས་དོན་གཞི་བཟུང་བྱས་ནས་བྲིས། འདི་བྲིས་ཡ་དེ་དེ་གཅིག་པོ་མེད། ང་རང་གི་རྣམ་དཔྱོད་གཅིག་པོ་མེད། འདི་དགེ་བའི་བཤེས་གཉེན་གྱི་མན་ངག་ཆེན་པོ་ཡིན། འདི་རྒན་དཔལ་ལྡན་གྲགས་པས་འདི་ནང་ལོགས་ཀྱི་གནད་འགག་མང་པོ་ཅིག་དེ་རྒན་དཔལ་ལྡན་གྲགས་པས་གསུངས་པ། ང་རང་གིས་བསམ་བློ་གཏོང་བའི་ཏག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 ་མགོ་ཐུག་བསྡད་དེ་ཆ་འཕྲད་དེ་མང་པོ་ཅིག་དེ་ནས་མར་བྲིས་འཇུག་འདི་ད་ག་ཟེ་བྱས་ནས་བྲིས་མེད། དེ་ང་ཚོ་འདི་གི་གསུང་རབ་བརྡ་ཆད་ཐོག་ལ་ཕན་ཐོགས་ངེས་ཅན་ཅིག་ཡོང་གི་རེད་དྲན་གི་ཡོད། ད་ལྟའི་ཆ་ཤོག་ག་དེ་ཅིག།